གསུམ་པ་དེའི་རང་བཞིན་ངེས་པར་བྱ་བ་ལ་རྩ་བའི་ས་བཅད་གཉིས། མཐོང་སྤང་སྤོང་བའི་ཚུལ། མཐོང་ལམ་སྐྱེ་བའི་རྣམ་གཞག་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མཐོང་སྤང་སྤོང་བའི་ཚུལ་ལ་རྩ་བའི་ས་བཅད་གསུམ། སྤང་བྱའི་མཚན་ཉིད། སྤང་བྱའི་རབ་ཏུ་དབྱེ་བ། གཉེན་པོས་སྤང་བྱ་སྤོང་བའི་ཚུལ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། དང་པོ་གོང་དུ་སོང་གཉིས་པ་བཤད་པའི་སྐབས། དེ་དག་སྤོང་བའི་ཚུལ་གྱིས་དབྱེ་ན་ཟེར་དུས། ད་འདི་ཡང་དེ་ནི་སྤང་བྱ་ལ་དབྱེ་བའི་དབྱེ་བ་རེད། ད་སྤོང་བའི་ཚུལ་གྱིས་དེ་དག་དབྱེ་ན་ཟེར་གོ་བདེ་ས་རེད། དེ་དག་སྤོང་བའི་ཚུལ་གྱིས་ཟེར་བཞག་ད་འགྲིག་གི་རེད་དེ། ཁོ་འགྲེལ་བ་བརྒྱབ་དུས། སྤོང་བའི་ཚུལ་གྱིས་དེ་དག་དབྱེ་ན་ཟེར། སྤོང་བའི་ཚུལ་ཟེར་ན། སྤོང་བའི་ཚུལ་གྱིས་ཟེར་ན། སྤོང་སྟངས་ཀྱི་སྒོ་ནས་སྤང་བྱ་དེ་དག་སྤང་བྱ་དེ་དག་ཡང་བསྐྱར་དབྱེ་བ་བྱས་པ་ཡིན་ན་ཟེར་བ་རེད། བྱས་ཙང་སྤོང་བའི་ཚུལ་གྱིས་ཏེ། སྤོང་སྟངས་ཀྱི་སྒོ་ནས་སྤང་བྱ་དེ་དག་ཡང་བསྐྱར་དབྱེ་བ་བྱས་པ་ཡིན་ན། ཨ་ནི་མཐོང་སྤང་དང་སྒོམ་སྤང་གཉིས་ཡོད་ཟེར། ད་འདི་སྤོང་སྟངས་རེད། སྤོང་སྟངས་འདྲ་བོ་དེ། མཐོང་ཟེར་ན་མཐོང་ལམ་གྱི་སྐད་ཆ་རེད། སྟོང་ཉིད་མངོན་སུམ་དུ་མཐོང་མ་ཐག་ཏུ་སྤང་འགྲོ་མཁན་གྱི་སྤང་བྱ་དེ་ལ་མཐོང་སྤང་ཟེར་བ་རེད། དེ་ཁོ་ག་རེ་ཟེར། སྤོང་སྟངས་འདྲ་བོ་དེ་གནས་ལུགས་མངོན་སུམ་དུ་མཐོང་མ་ཐག་ཏུ་མེད་པར་ཆགས་འགྲོ་མཁན་གྱི་སྤང་བྱ་ཡིན་དུས་མཐོང་སྤང་ཟེར་བ་རེད། སྒོམ་ཟེར་དེ་སྒོམ་ལམ་སྐད་ཆ་རེད། གནས་ལུགས་མངོན་སུམ་དུ་མཐོང་ཚར་ནས་ཡང་བསྐྱར་མུ་མཐུད་ནས་བསྒོམས་ནས་སྤང་ཡག་གི་སྐྱོན་དེ་ཚོ་ལ་སྒོམ་སྤང་ཟེར་བ་རེད། བྱས་ཙང་ཨ་ནི་སྤང་བྱ་སྤོང་སྟངས་ཀྱི་སྒོ་ནས་ཨ་ནི་སྤང་བྱ་དེ་དག་ལ་དབྱེ་བ་བྱས་པ་ཡིན་ན། ཡང་ན་དེ་དག་ཟེར་དེ་གོང་དུ་བཤད་པའི་ཉོན་མོངས་10་དེ་ལ་རེད། ཨ་ནི་སྤོང་བའི་ཚུལ་གྱིས་ཏེ། སྤོང་སྟངས་ཀྱི་སྒོ་ནས་དེ་དག་དེ་གོང་གི་ཉོན་མོངས་10་པོ་དེ་ཡང་བསྐྱར་བགོ་བཤའ་བརྒྱབ་བཞག་པ་ཡིན་ན། ཨ་ནི་མཐོང་སྤང་དང་སྒོམ་སྤང་གཉིས་ཡོད་རེད། མཐོང་ཟེར་དུས་མཐོང་ལམ་གྱི་སྐད་ཆ་རེད། གནས་ལུགས་མངོན་སུམ་དུ་མཐོང་མ་ཐག་ཏུ་སྤང་ཐུབ་མཁན་གྱི་སྐྱོན་དེ་ཚོ་ལ་མཐོང་སྤང་ཟེར་བ་རེད། སྒོམ་སྤང་ཟེར་དུས་གནས་ལུགས་མངོན་སུམ་དུ་མཐོང་ཚར་ན་ཡང་སྤང་བྱ་དེ་སྤང་མ་ཐུབ་ནས་ཡང་བསྐྱར་མུ་མཐུད་ནས་བསྒོམས་ནས་སྤང་དགོས་ཡས་ཀྱི་སྤང་བྱ་དེ་ཚོ་ལ་སྒོམ་སྤང་ཟེར་བ་རེད། གཉིས་ཡོད་པ་ལས་དང་པོ་དེ་ནི་མཐོང་སྤང་བཤད་པ་ལ་ལུགས་ཁ་ཤས་བཤད་ཀྱི་ཡོད་རེད། དང་པོ་མཐོང་སྤང་བཤད་པ་ལ་བྱེ་བྲག་སྨྲ་བའི་ལུགས་བཤད་པ། ཨ་ནི་འདུལ་བའི་ལུགས་བཤད་པ། མངོན་པ་ཀུན་བཏུས་ཀྱི་ལུགས་བཤད་པ་དང་དེ་འདྲའི་གསུམ་ཡོད་པའི་ནང་ནས་དང་པོ་བྱེ་བྲག་སྨྲ་བའི་ལུགས་ནི་ཟེར་བ་རེད། ད་བྱེ་བྲག་སྨྲ་བའི་ལུགས་ལ་མཐོང་སྤང་ལ་ག་ཚོད་ཡོད་རེད་ལབ་ཡིན་ན། ཨ་ནི་ཁམས་གསུམ་གྱི་མཐོང་སྤང་88་ཡོད་ཟེར་གྱི་རེད། བྱས་ཙང་བྱེ་བྲག་སྨྲ་བའི་ལུགས་ནི་དང་པོ་དེ་ནི་མཐོང་སྤང་བཤད་པ་ལ་བྱེ་བྲག་སྨྲ་བའི་ལུགས་ནི་མངོན་པ་མཛོད་ལས་ཟེར་གྱི་རེད། དེ་དག་བཅུ་དང་བདུན་བདུན་བརྒྱད། ལྟ་བ་གསུམ་ཉིད་མ་གཏོགས་པ། འདོད་ན་སྡུག་བསྔལ་ལ་སོགས་པ། མཐོང་བས་རིམ་བཞིན་སྤོང་བར་བྱེད་ཟེར་འདི། ཨ་ནི་འདོད་ཁམས་ཀྱི་མཐོང་སྤང་40་ཐམ་པ་དེ་གྲངས་ཀ་བརྒྱབ་པ་རེད། དེར་དེ་ནི་ཡར་སྤར་འགྲོ་ཡ་རེད། ད་འདོད་ཁམས་ཟེར་དེ་དེ་ནི་ཁོང་ཁྲོ་དང་འདོད་པའི་ཡོན་ཏན་ལྔ་ལ་ཞེན་པའི་ཞེན་ཆགས་ཡོད་མཁན་གྱི་ལུང་པ་དང་དེའི་ནང་ལ་བསྡད་མཁན་སེམས་ཅན་ཚང་མ་འདོད་ཁམས་ཟེར་དེ་རེད། དེ་ནི་ཁོང་ཁྲོ་མེད་མཁན་འདོད་པའི་ཡོན་ཏན་ལྔ་ལ་ཞེན་ཆགས་མེད་ན་ཡང་གཟུགས་ཚང་མ་ལ་ཞེན་པའི་ཞེན་ཆགས་སྤོང་མ་ཐུབ་མཁན་གྱི་ཨ་ནི་ལུང་པ་དང་དེའི་ནང་བསྡད་མཁན་སེམས་ཅན་ཐམས་ཅད་ལ་གཟུགས་ཁམས་ཟེར་གྱི་རེད་བ། ཨ་ནི་གཟུགས་ལ་ཞེན་ཆགས་ཆ་ཚང་སྤངས་ཚར་བའི་སེམས་ཅན་དང་དེ་ཚོའི་ལུང་པ་ལ་གཟུགས་མེད་ཁམས་ཟེར་གྱི་རེད། ད་དེ་ཁམས་གསུམ་ལ་མཐོང་སྤང་88་བཤད་དགོས་རེད་བ། བྱེ་བྲག་སྨྲ་བའི་ལུགས་ལ། ད་དེ་བགོ་བཤའ་བརྒྱབ་དུས་དང་པོ་དེ་ནི་བྱེ་བྲག་སྨྲ་བའི་ལུགས་རེད། གོ་བདེ་པོ་རེད། དེ་དག་བཅུ་དང་ཟེར་དུས་སྡུག་བསྔལ་མཐོང་སྤང་རེད་ཟེར། སྡུག་བསྔལ་དེ་དག་བཅུ་དང་ཟེར་དུས། དེ་ནི་སྡུག་བསྔལ་འདོད་ཁམས་ཀྱི་ད་འདི་ཚང་མ་འདོད་ཁམས་རེད། དེ་དག་བཅུ་དང་ཟེར་ན། དེ་ནི་དེ་དག་བཅུ་སྟེ། གོང་དུ་བཤད་པའི་ཉོན་མོངས་10་གིས་འདོད་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ཚུལ་དེ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད། བྱས་ཙང་དེ་ནི་སྡུག་བསྔལ་མཐོང་སྤང་10་ཆགས་སོང་རེད། གོང་དུ་བཤད་པའི་ཉོན་མོངས་10་ཡོད་རེད་བ། གོང་དུ་བཤད་པའི་ཉོན་མོངས་10་གར་གྱིས་འདོད་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ཚུལ་དེ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད། བྱས་ཙང་སྡུག་བསྔལ་མཐོང་སྤང་10་ཆགས་པ་རེད། 10་བྱས། ད་དེ་ནི་ད་འདི་10་དེ་དག་10་དང་ཟེར་ཏེ་འདི་རེད། དཔེར་ན་འདོད་ཆགས། ཁོང་ཁྲོ། ང་རྒྱལ། མ་རིག་ཐེ་ཚོམ་བྱས། ལྟ་བ་མ་ཡིན་པ་ལྔ་བྱས། ལྟ་བ་ལྔ་བྱས་10་པོ་དེ་གིས་འདོད་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ཚུལ་དེ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད། བྱས་ཙང་ཁོ་ཚོ་གྲངས་ཀ་རྒྱག་དུས་འདོད་པའི་སྡུག་བསྔལ་མཐོང་སྤང་10་ཆགས་པ་རེད། ད་བདུན་དང་ཟེར། བདུན་དང་བདུན་དང་ཟེར། བདུན་དང་པོ་དེ་ཀུན་འབྱུང་བདེན་པ་ལས་ཀུན་འབྱུང་མཐོང་སྤང་ལ་སྦྱར་དགོས་རེད། དེ་ནས་བདུན་གཉིས་པ་དེ་འགོག་པ་མཐོང་སྤང་ལ་སྦྱར་དགོས་རེད། བདུན་གསུམ་པ་དེ་ལམ་མཐོང་སྤང་ལ་སྦྱར་དགོས་རེད། ད་ད་ལྟའི་བདུན་བདུན་ཟེར་ཏེ་དེ་ནས་གོང་དུ་བཤད་པའི་ཉོན་མོངས་བདུན་གྱིས་ནི་འདོད་པའི་ཁམས་ཀྱི་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད་ཟེར་བ་རེད། དེ་འདྲ་བྱེད་དུས་ཀུན་འབྱུང་མཐོང་སྤང་དེ་ནི་བདུན་ཆགས་པ་རེད། ད་ཀུན་འབྱུང་མཐོང་སྤང་བདུན་ཆགས་འགྲོ་དུས་ཉོན་མོངས་10་ནང་ནས་ག་གི་ག་གི་མེད་པ་རེད་ཟེར་ན། དེ་ནི་འདི་ན་གསུམ་མེད་པ་རེད། ག་རེ་ཟེར་ན་དེ་ནི་གསུམ་དེ་ག་གི་ག་གི་རེད་ཟེར་དུས་དེ་ནི་འཇིག་ལྟ་བྱས། མཐར་བྱེད་མཐར་ལྟ་བྱས། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ལྡན་གསུམ་གྱིས་ཨ་ནི་འདོད་པའི་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་ས་མ་རེད། ཁོ་ཚོ་བསམ་བློ་བཏང་ས་གཞན་དག་རེད། ད་འདོད་ཁོ་རང་ཚོ་འཇིག་ལྟ་མཐར་ལྟ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ལྡན་གསུམ་གྱིས་འདོད་པའི་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་ས་མ་རེད། ཨ་ནི་ལྷག་མ་ཉོན་མོངས་བདུན་གྱིས་འདོད་པའི་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད། བྱས་ཙང་འདོད་པའི་ཀུན་འབྱུང་མཐོང་སྤང་བདུན་བྱས། ད་བདུན་གཉིས་པ་དེ་འདོད་པའི་འགོག་པ་མཐོང་སྤང་རེད། ཡང་ཉོན་མོངས་10་གི་ནང་ནས་དེ་ནས་ཉོན་མོངས་བདུན་གྱིས་འགོག་པའི་འདོད་པའི་འགོག་པའི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད། བྱས་ཙང་འགོག་པ་མཐོང་སྤང་བདུན་ཆགས་པ་རེད། ད་10་ནང་གསུམ་ག་གི་མེད་པ་རེད་ཟེར་ན་ད་གིན་དང་གཅིག་པ་རེད། དེ་ནས་འཇིག་ལྟ་མཐར་ལྟ་དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ལྡན་གསུམ་གྱིས་འདོད་པའི་འགོག་བདེན་གྱི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་བདུན་ཆགས་པ་རེད། ད་བརྒྱད། བརྒྱད་པ་དེ་ལམ་མཐོང་སྤང་རེད། བྱས་ཙང་འགོག་པའི་བདེན་པའི་མ་དེ་འགོག་པའི་བདེན་པ་དང་འདོད་ཁམས་ཀྱི་ལམ་བདེན་གྱི་གནས་ཚུལ་ལ་གོང་གི་ཉོན་མོངས་10་གི་ནང་ནས་བརྒྱད་ཀྱིས་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད། ད་བརྒྱད་ཀྱིས་ཕྱིན་ཅི་ལོག་ཏུ་འཛིན་ཡས་དེ། བརྒྱད་ག་གི་རེད། གཉིས་དེ་ག་གི་རེད་ཟེར། མི་འཛིན་གྱི་གཉིས་དེ་དེ་འདི་རེད། མཐར་ལྟ་དང་དེ་འཇིག་ལྟ་དང་མཐར་ལྟ་གཉིས་དེ་རེད། འཇིག་ལྟ་དང་མཐར་ལྟ་གཉིས་ཀྱིས་ཨ་ནི་ལམ་གྱི་བདེན་པའི་གནས་ཚུལ་ལ་དེ་ནི་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་ས་མ་རེད། བརྒྱད་ཆགས་པ་རེད། འདི་གོ་བདེ་པོ་རེད། དེ་དག་10་དང་ཟེར་དུས་དེ་དག་10་ཟེར་དེ་ཉོན་མོངས་10་རེད། དེ་དག་10། འདི་ཚང་མ་འདི་རེད། དེ་དག་10། དེ་དག་བདུན། དེ་དག་བདུན། དེ་དག་བརྒྱད། ཚང་མ་ཉོན་མོངས་རེད། དེ་དག་10་ཟེར་ན་གོང་གི་ཉོན་མོངས་10་པོ་དེ་དག་གིས་ཨ་ནི་འདོད་པའི་སྡུག་བསྔལ་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་ཟེར་བ་རེད། དེ་ནི་འཛིན་འགྲོ་དུས་འདོད་པའི་སྡུག་བསྔལ་མཐོང་སྤང་10་ཆགས་པ་རེད། ད་དེ་དག་བདུན་ཟེར། དེ་དག་བདུན་ཏེ་གོང་དུ་བཤད་པའི་ཉོན་མོངས་10འི་ནང་ནས་བདུན་གྱིས་འདོད་པའི་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད་ཟེར། དེ་དུས་འདོད་པའི་ཀུན་འབྱུང་མཐོང་སྤང་བདུན་བྱས། ཡང་དེ་དག་བདུན་ཟེར། དེ་དག་བདུན་ཏེ་གོང་དུ་བཤད་པའི་ཉོན་མོངས་10འི་ནང་ནས་བདུན་གྱིས་དེ་ནས་འགོག་པའི་འདོད་པའི་འགོག་བདེན་ལ་འགོག་བདེན་གྱི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད་ཟེར་བ་རེད། ཨ་ནི་དེ་དག་བརྒྱད་ཟེར། དེ་དག་བརྒྱད་ཟེར་དུས་ གོང་དུ་བཤད་པའི་ཉོན་མོངས་བཅུའི་ནང་ནས་བརྒྱད་ཀྱིས་ཨ་ནི་འདོད་པའི་ལམ་གྱི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད་ཟེར་བ་རེད། ད་བདུན་བདུན་ཆགས་ག་འདྲ་ཆགས་པ་རེད། བརྒྱད་ག་འདྲ་ཆགས་པ་རེད་ཟེར། ལྟ་བ་སོམ་ཉི་མ་གཏོགས་པ་ཟེར་ན། ལྟ་བ་སོམ་ཉི་མ་གཏོགས། མ་གཏོགས་ཟེར་ཡ་བྱེད་དགོས་རེད། ལྟ་བ་གསུམ་མ་གཏོགས་གཉིས་མ་གཏོགས་ཟེར། དཔེར་ན། དེ་ནས་འདོད་པའི་ཀུན་འབྱུང་བདེན་པའི་མཐོང་སྤང་བཤད་པའི་སྐབས་སུ། ཕྱིན་ཅི་ལོག་ཏུ་འཛིན་མཁན་བདུན་མ་གཏོགས་མ་བཤད་པ་རེད། ད་བཅུའི་ནང་ནས་ག་གི་མ་ཡོད་མ་རེད་ཟེར། ལྟ་བ་གསུམ་མ་གཏོགས་ཏེ། དེ་ནས་འཇིག་ལྟ་མཐར་ལྟ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གསུམ་ཡོད་མ་རེད་ཟེར་བ་རེད། ད་གཉིས་མ་གཏོགས་ཟེར་དུས་བརྒྱད་དེ་རེད་བ། ད་ནི་འགོག་པའི་འདོད་ཁམས་ཀྱི་ཨ་ནི་ལམ་གྱི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་བརྒྱད་ཡོད་ཟེར་བ་རེད། བརྒྱད་ཡོད་ན་བཅུའི་ནང་ནས་སུ་ཡོད་མ་རེད་ཟེར་ན་གཉིས་མ་གཏོགས། གཉིས་མ་གཏོགས་ཟེར་ན་དེ་ནི་འཇིག་ལྟ་དང་མཐར་ལྟ་གཉིས་ཡོད་མ་རེད་ཟེར་བ་རེད། ད་དེ་འདྲ་བྱེད་དུས་འདོད་ཁམས་ལ་དེ་ནི་མཐོང་སྤང་40། དེ་ནི་40ཐམ་པ་ག་40ཐམ་པ་མ་རེད། 40དེ་རེད། དེ་ཆགས་པ་རེད་བ། དེ་ནས་10། བདུན་བདུན་བརྒྱད་བྱས་ན་32ཆགས་པ་རེད། 32ཟེར་བ་རེད། བདུན་བདུན་བདུན་14བྱས། 14སྒང་ལ་བརྒྱད་བརྒྱབ་22བྱས། 22སྒང་ལ་10བརྒྱབ་32ཆགས་པ་རེད། ཨ་ནི་འདོད་ཁམས་ལ་ཨ་ནི་མཐོང་སྤང་40ཐམ་པ་ཡོད་ཟེར་བ་རེད། 40ཐམ་པ་ཡོད། ད་ཡིན་དུས་འདོད་ན་ད་དེ་ག་འདྲ་ཅིག་སྤོང་དགོས་རེད་ཟེར། འདོད་ན་སྡུག་བསྔལ་མཐོང་སྤང་ཟེར། འདོད་ཁམས་ན་ཡོད་པའི་སྡུག་བསྔལ་མཐོང་སྤང་དང་ལ་སོགས་པའི་ནང་དུ་ཀུན་འབྱུང་མཐོང་སྤང་དང་འགོག་པ་མཐོང་སྤང་དང་ལམ་མཐོང་སྤང་དེ་ཚོ་ཟེར་བ་རེད། མཐོང་བས་ཏེ་མཐོང་ལམ་གྱིས་རིམ་བཞིན་རིམ་བཞིན་སྤོང་བར་བྱེད་པ་རེད་ཟེར་བ་རེད། ད་བྱེ་བྲག་སྨྲ་བའི་ལུགས་ལ་མཐོང་ལམ་སྐད་ཅིག་15ཡོད་རེད་བ། དེ་ནི་ཁོ་ཚོ་གིས་རིམ་བཞིན་རིམ་གྱིས་སྤོང་བར་བྱེད་པ་རེད་ཟེར་བ་རེད། ད་འདི་ཨ་ནི་30དེ་བཤད་པ་ར་32བཤད་པ་རེད། འདོད་ཁམས་ན་32བྱས། ད་དེའི་སྟེང་དུ་ད་ཁམས་གོང་མ་གཉིས་ནི་ག་འདྲ་ག་འདྲ་རེད་ཟེར་ན། ཁམས་གོང་མ་གཉིས་ལ་དེ་རེད། བཞི་བཞི་ཕུད། 32ནས་བཞི་བཞི་ཕུད་དགོས་རེད། ག་རེ་ཕུད་དགོས་རེད་ཟེར་དུས་ཁོང་ཁྲོ་དེ་རེད། ཁོང་ཁྲོ་དེ་འདོད་ཁམས་རྐྱང་པ་ལ་ཡོད་རེད་མ་གཏོགས་གཟུགས་ཁམས་ལ་ཡོད་མ་རེད། གཟུགས་མེད་ལ་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཨ་ནི་གཟུགས་ཁམས་ཀྱི་སྡུག་བསྔལ་མཐོང་སྤང་ལ་དེ་ནས་ད་འདིའི་ཆེད་དུ་དེ་ནས་28 28ཆགས་འགྲོ་གི་རེད། གང་ལྟར་དེ་ནས་དེ་རེད་བ། འདོད་ཁམས་ཀྱི་སྡུག་བསྔལ་མཐོང་སྤང་ལ་དེ་ནས་དགུ་བྱས། མ་རེད་ག་གཟུགས་ཁམས་ཀྱི་སྡུག་བསྔལ་མཐོང་སྤང་ལ་ཁོང་ཁྲོ་ཕུད་པའི་དགུ་བྱས། ད་འདོད་ཁམས་ཀྱི་བདུན་བཅུ་བདུན་བདུན་བརྒྱད་ན་རེ་རེ་ཕུད་བཞག་པ་རེད། རེ་རེ་ཕུད་བཞག་པ་རེད། 10ཡོད་ས་ན་གཅིག་ཕུད་ན་དགུ་ཆགས། བདུན་ཡོད་ས་ན་གཅིག་ཕུད་ན་དྲུག་ཆགས། ཡང་བདུན་ཡོད་གཅིག་ཕུད་ན་དྲུག་ཆགས། བརྒྱད་ཡོད་གཅིག་ཕུད་བདུན་ཆགས་པ་རེད། ད་བྱེད་དུས་28། དེ་འདྲ་བ་དེ་རེད། དྲུག་དྲུག་12བྱས། 12སྒང་ལ་བདུན་བརྒྱབ། 19བྱས། 19སྒང་ལ་དགུ་བསྣན་བྱས་པ་ཡིན་ན་28ཆགས་འགྲོ་གི་རེད། ག་རེ་ཟེར་ན་ཡོད་རྒྱུ་དེ་འདོད་གཟུགས་ཁམས་ལ་ཁོང་ཁྲོ་ཡོད་མ་རེད། དེ་ནས་གཟུགས་མེད་ཁམས་ལ་ཁོང་ཁྲོ་ཡོད་མ་རེད། ཨ་ནི་བྱས་ཙང་བདེན་པ་བཞི་གི་མཐོང་སྤང་བཞི་ཡོད་རེད་བ། ད་ལྟ་དེ་སྡུག་བསྔལ་མཐོང་སྤང་། ཀུན་འབྱུང་མཐོང་སྤང་། འགོག་པ་མཐོང་སྤང་། ལམ་མཐོང་སྤང་ཟེར་འདི་བཞི་ཀ་ལ་ཁོང་ཁྲོ་རེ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 ་མར་ཕུད་བཞག་དུས་དེ་ནི་ཉུང་འགྲོ་གི་ཡོད་རེད། དེ་ནི་28མ་གཏོགས་ཆགས་མ་རེད། ད་བྱེད་དུས་གཟུགས་ཁམས་ལ་མཐོང་སྤང་28། གཟུགས་མེད་ལ་མཐོང་སྤང་28བསྡོམས་ན་ཨ་ནི་88ཆགས་ཀྱི་ཡོད་ཟེར་བ་རེད། ད་ཡིན་དུས་དེ་ནི་གཟུགས་ཁམས་ལ་ཆ་བཞག་པ་ཡིན་ན་སྡུག་བསྔལ་མཐོང་སྤང་ཨ་ནི་དགུ་ཆགས་པ་རེད། ག་རེ་ཟེར་ན་ཁོང་ཁྲོ་རྩ་ནས་མེད་པ་ཡིན་དུས་ལྷག་མ་ཉོན་མོངས་དགུ་གིས་གཟུགས་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད། དེ་ནས་ད་ལྟ་དེ་བདུན་དང་བདུན་ཟེར་ཡང་བདུན་དེ་ཡང་གཟུགས་ཁམས་ཀྱི་ཀུན་འབྱུང་བདེན་པའི་གནས་ཚུལ་ལ་དེ་ནས་ཁོང་ཁྲོ་རྩ་ནས་མེད་པ་ཡིན་དུས་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་དྲུག་ཡོད་རེད། ཡང་བདུན་ཟེར་དུས་དེ་ནས་གཟུགས་ཁམས་ཀྱི་འགོག་པའི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་ག་ཚོད་ཡོད་རེད་ཟེར་ན། ཁོང་ཁྲོ་རྩ་ནས་མེད་པ་ཡིན་དུས་ ལྷག་མ་ཉོན་མོངས་དྲུག་གིས་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད་ཟེར་བ་རེད། ད་བརྒྱད་ཟེར་དེ་གཟུགས་ཁམས་ཀྱི་ལམ་གྱི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་ག་ཚོད་ཡོད་རེད་ཟེར་དུས། ཁོང་ཁྲོ་རྩ་ནས་མེད་པ་ཡིན་དུས་ལྷག་མ་དེ་ནས་ཉོན་མོངས་བདུན་གྱིས་ལམ་གྱི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད་ཟེར། ད་དེ་འདྲའི་ཆེད་དུ་28། བཤད་སྟངས་དེ་ནང་བཞིན་གྱི་གཟུགས་མེད་ལ་བཤད་འགྲོ་དུས། ཅེས་88་དུ་འདོད་ལ་ཟེར་ན། དེ་ནི་བྱེ་བྲག་སྨྲ་བའི་ལུགས་སྲོལ་ལ་དེ་ནི་ཁམས་གསུམ་གྱི་མཐོང་སྤང་88་ཡོད་ཅེས་འདོད་ལ་ཟེར། 88་ཟེར་ན་88་རེད། ཨ་ནི་བྱེ་བྲག་སྨྲ་བའི་ལུགས་སྲོལ་ལ་ཨ་ནི་ཁམས་གསུམ་གྱི་མཐོང་སྤང་ག་ཚོད་ཡོད་རེད་ཟེར་ན་མཐོང་སྤང་88་ཡོད་ཟེར་བ་རེད། འདི་གོ་བདེ་པོ་རེད། ཨ་ནི་བསྡུ་བར་ཟེར་ན་འཕགས་པ་ཐོགས་མེད་ཀྱིས་དེ་ནས་གཏན་ལ་དབབ་པའི་བསྡུ་བར་ནང་ལ་གཏན་ལ་དབབ་པའི་བསྡུ་བའི་ནང་དུ་ཡང་འདི་འདྲ་གསུངས་འདུག་མཐོང་སྤང་94་ཟེར་ན་94། མཐོང་སྤང་90། ཁམས་གསུམ་གྱི་མཐོང་སྤང་94་ཡོད་གསུངས་པ་རེད། ག་འདྲ་རེད་ཟེར་དུས་གང་ལ། དེ་ནས་ད་དེ་འདི་ཆགས་སོང་། དེ་འདྲ་དེ་ཆགས་འགྲོ་དུས་གང་ལ་དེ་ནས་འདོད་ཁམས་ཀྱི་དེ་རེད། འདོད་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་10་ཡོད་རེད། དེ་བྱེ་བྲག་སྨྲ་བ་དང་གཅིག་པ་གཅིག་རྐྱང་ཆགས་པ་རེད། 10་བྱས། ད་དེའི་སྟེང་དུ་དེ་ནས་འདོད་ཁམས་ཀྱི་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་བརྒྱད་ཡོད་ཟེར་བ་རེད། 10་ནང་ནས་གཉིས་དེ་འཇིག་ལྟ་དང་མཐར་ལྟ་ཕར་ཕུད་པ་རེད། དེ་ནས་བརྒྱད་བྱས། ཨ་ནི་འདོད་ཁམས་ཀྱི་འགོག་པའི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་10འི་ནང་ནས་ཉོན་མོངས་བརྒྱད་ཡོད་ཟེར་བ་རེད། གཉིས་ག་གིས་ཕུད་པ་རེད་ཟེར་ན་འཇིག་ལྟ་དང་མཐར་ལྟ་ཕར་ཕུད་པ་རེད། ཨ་ནི་འདོད་ཁམས་ཀྱི་ལམ་གྱི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་10འི་ནང་ནས་ཉོན་མོངས་བརྒྱད་ཡོད་ཟེར་བ་རེད། ད་གཉིས་དེ་ག་རེ་ཕུད་པ། འཇིག་ལྟ་དང་མཐར་ལྟ་ཕུད་པ་རེད། ད་སྡོམ་འགྲོ་དུས་དེ་ནས་གཏན་ལ་དབབ་པའི་བསྡུ་བའི་ལུགས་སྲོལ་ལ་འདོད་ཁམས་ཀྱི་མཐོང་སྤང་དེ་ནས་34་ཆགས་པ་རེད། 34་བྱས། ད་དེ་ནས་གཟུགས་ཁམས་གཟུགས་མེད་ལ་འགྲོ་དགོས་རེད་བ། ཡང་ག་འདྲ་རེད་ཟེར་དུས། དེ་ནས་གཟུགས་ཁམས་ལ་དེ་མེད་རེད། ག་སོ་རེད། ཁོང་ཁྲོ་རྩ་ནས་མེད་པ་ཡིན་དུས་ད་ད་གིན་དེ་གྲངས་ཀ་ཉུང་བཏང་བ་རེད། ཨ་ནི་གོང་དུ་འདོད་ཁམས་ལ་བདེན་པ་བཞིའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ། དཔེར་ན་སྡུག་བསྔལ་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་རྣམ་རྟོག་ཉོན་མོངས་10་ཡོད་ལབ་རེད་བ། 10འི་ནང་ནས་ད་ལྟ་གཟུགས་ཁམས་ལ་ཁོང་ཁྲོ་མེད་པ་ཡིན་དུས་ཨ་ནི་དགུ་ཆགས་པ་རེད། ད་དེ་ནས་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་ག་ཚོད་ཡོད་རེད་ཟེར་ན། ཨ་ནི་འདོད་ཁམས་ལ་བརྒྱད་ཡོད་ལབ་རེད་བ། འཇིག་ལྟ་མཐར་ལྟ་ཕུད་པའི་བརྒྱད་ཡོད་ཟེར་དགོས་རེད། ད་གཟུགས་ཁམས་ལ་ཁོང་ཁྲོ་མེད་པ་ཡིན་དུས་དེ་ནི་བདུན་ཆགས་པ་རེད། ད་གསུམ་ག་གི་མེད་པ་རེད་ཟེར་ན། གཟུགས་ཁམས་ཀྱི་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་བདུན་ཆགས་པ་རེད། ཁོང་ཁྲོ་མེད་པ་བྱས། འཇིག་ལྟ་མེད་པ་བྱས། དེ་ནི་མཐར་ལྟ་མེད་པ་རེད། དེ་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་རེད། ད་དེ་ནས་ཡང་བསྐྱར་བདུན་གཅིག་ཨ་ནི་གཟུགས་ཁམས་ཀྱི་འགོག་པའི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་བདུན་ཡོད་ཟེར་བ་རེད། 10་ནང་ལ་ག་གི་མེད་པ་རེད་ཟེར་ན། དེ་ནས་ཁོང་ཁྲོ། འཇིག་ལྟ། མཐར་ལྟ་གཉིས་མེད་པ་རེད། དེ་བདུན་ཆགས། ཨ་ནི་གཟུགས་ཁམས་ཀྱི་ལམ་གྱི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་བདུན་ཡོད་ཟེར་བ་རེད། བདུན་ནང་ནས་10་དེ་ག་གི་མེད་པ་རེད་ཟེར་ན། ཨ་ནི་འཇིག་ལྟ། མཐར་ལྟ། ཁོང་ཁྲོ་བཅས་མེད་པ་རེད། དེ་འདྲའི་ཅིག་སྡོམ་དགོས་དུས་ཨ་ནི་གཟུགས་ཁམས་ཀྱི་ཨ་ནི་མཐོང་སྤང་ལ་30་ཐམ་པ་བྱུང་བ་རེད། ད་དེ་དང་གཅིག་པ་གཅིག་རྐྱང་རེད། གཟུགས་མེད་ལ་དེ་ནང་བཞིན་རེད། ཨ་ནི་གཟུགས་མེད་ལ་སྡུག་བསྔལ་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་དགུ་རེད། གཅིག་དེ་ཁོང་ཁྲོ་མེད་པ་རེད། དེ་ནས་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་བདུན་རེད། གསུམ་དེ། དེ་ནི་ཁོང་ཁྲོ། འཇིག་ལྟ། མཐར་ལྟ་མེད་པ་རེད། ཨ་ནི་གཟུགས་མེད་ཀྱི། དེ་ནི་གཟུགས་མེད་ཀྱི་འགོག་པའི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་ཉོན་མོངས་བདུན་ཡོད་རེད། ཨ་ནི་བདུན་ནང་ནས་ག་གི་མེད་པ་རེད་ཟེར་ན། ག་ཚོད་10་ནང་ནས་ག་གི་མེད་པ་རེད་ཟེར་དུས། དེ་དེ་རེད། མེད་འགྲོ་ཡ་དེ་དེ་ནི་འཇིག་ལྟ་བྱས་མཐར་ལྟ་བྱས་ཁོང་ཁྲོ་མེད་པ་རེད། ཨ་ནི་གཟུགས་མེད་ཀྱི་ལམ་གྱི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་ཉོན་མོངས་བདུན་ཡོད་ཟེར་གོ་རེད། བཅུའི་ནང་ག་གི་མེད་པ་རེད་ཟེར་ན་ཁོང་ཁྲོ་འཇིག་ལྟ་མཐར་ལྟ་མེད་པ་རེད། དེ་ནི་30་བཞག་པ་རེད། ད་འདོད་ཁམས་ལ་མཐོང་སྤང་34། གཟུགས་ཁམས་ལ་མཐོང་སྤང་30་ཐམ་པ། གཟུགས་མེད་ལ་མཐོང་སྤང་ཨ་ནི་30་ཐམ་པ་ཡོད་པའི་སྡོམ་འགྲོ་དུས་ཨ་ནི་94་ཆགས་པ་ཡིན་ཟེར་བ་རེད། བྱས་ཙང་མཐོང་སྤང་94་ར་བཤད་ཅིང་མཐོང་སྤང་94་བཤད་པ་རེད་ཟེར་བ་རེད། ད་དེ་ཀུན་བཏུས་ལུགས་རེད། མངོན་པ་ཀུན་བཏུས་ལས་ཟེར། མངོན་པ་ཀུན་བཏུས་ལ་ག་འདྲ་བཤད་འདུག་ཟེར་ན། འདོད་ཁམས་ན་ཀུན་ནས་ཉོན་མོངས་པ་ལྔ་དང་ལྟ་བས་བསྡུས་པ་ལྔ་སྟེ་ཟེར་ན། འདོད་ཁམས་ན་ཀུན་ནས་ཉོན་མོངས་པ། ཀུན་ནས་ཉོན་མོངས་པ་ལྔ་ཟེར་ན། དེ་ནས་འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་ནས་མ་རིག་པ་ཐེ་ཚོམ་བཅས་དེ་ཚོ་ལ་ཀུན་ནས་ཉོན་མོངས་པ་ལྔ་ཟེར་བ་དེ་ཚོ་དང་། ལྟ་བས་བསྡུས་པ་ལྔ་སྟེ། འཇིག་ལྟ། མཐར་ལྟ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། ལྟ་བ་མཆོག་འཛིན། ཨ་ནི་ལོག་ལྟ་བཅས་ནི་ལྔ་རེད། ལྟ་བས་བསྡུས་པ་ལྔ་བཅས་དེ་བསྡོམས་པས་10་བྱུང་བ་རེད། དེ་ནི། ཞེས་ལྟ་བ་ད་གང་ལ་ཉོན་མོངས་10་བྱུང་བ་རེད་བ། འདི་10་ཀར་འདོད་ཁམས་ལ་ཡོད་རེད་ཟེར་དགོས་རེད། ད་མཐོང་སྤང་ག་འདྲ་ཆགས་དགོས་རེད་ཟེར། 10་པོ་བདེན་པ་བཞི་ལ་འཇུག་པའི་40་ཟེར་ཏེ། 10་པོ་བདེན་པ་བཞི་ལ་འཇུག་པའི་40་ཟེར་ན། དེ་ནས་ཉོན་མོངས་10་ཀར་གྱི། དེ་ནས་ག་སོ་འདོད་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཉོན་མོངས་10་ཀར་གྱི་འདོད་ཁམས་ཀྱི་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཉོན་མོངས་10་ཀར་གྱི་འདོད་ཁམས་ཀྱི་འགོག་པའི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཉོན་མོངས་10་ཀར་གྱི་འདོད་ཁམས་ཀྱི་ལམ་གྱི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་རེད་ཟེར། དེ་འཛིན་འགྲོ་དུས་40་ཐམ་པ་ཆགས། 40་ཐམ་པ་ཆགས་སོང་བ་རེད། ཨ་ནི་འདོད་ཁམས་ཀྱི་སྡུག་བསྔལ་མཐོང་སྤང་40། འདོད་ཁམས་ཀྱི་ཀུན་འབྱུང་མཐོང་སྤང་40། འདོད་ཁམས་ཀྱི་འགོག་པ་མཐོང་སྤང་40། འདོད་ཁམས་ཀྱི་ལམ་མཐོང་སྤང་40་ཟེར་ནས་40་ཆགས་སོང་བ་རེད། ད་འདི་མ་འདྲ་བ་རྦད་ཆགས་སོང་བ་རེད། ད་མཛོད་ཀྱི་ལུགས་ལ་40་ཡོད་རེད་དེ། རྣམ་པར་གཏན་ལ་དབབ་པའི་བསྡུ་བའི་ལུགས་སྲོལ་ལ། དེ་ནས་དེ་མ་གཏོགས་ཡོད་མ་རེད། ག་སོ་རེད། མ་རེད། ད་ག་སོ་འདི་རེད་བ། མཛོད་ཀྱི་ལུགས་སྲོལ་ལ་40་ཐམ་པ་རེད། ག་སོ་32་རེད། མཛོད་ལུགས་ལ། མཛོད་ཀྱི་ལུགས་ལ་དེ་ནས་ག་སོ་འདོད་ཁམས་ལ་མཐོང་སྤང་32་རེད། དེ་ནས་ག་སོ་རེད། 32་བྱས། དེ་ནས་གཏན་ལ་དབབ་པའི་བསྡུ་བའི་ལུགས་སྲོལ་ལ་འདོད་ཁམས་ཀྱི་མཐོང་སྤང་34་རེད། ད་ལྟ་འདི་འདོད་ཁམས་ཀྱི་མཐོང་སྤང་40་ཐམ་པ་ཆགས་སོང་བ་རེད། བྱས་ཙང་10་པོ་བདེན་པ་བཞི། 10་པོ་བདེན་པ་བཞི་ལ་འཇུག་པའི་40་ཟེར་ན་དོན་དག་ད་ག་རང་རེད། ག་རེ་ཟེར་ན། འདོད་ཆགས་ཁོང་ཁྲོ་ལ་སོགས་པའི་ཉོན་མོངས་10་ཡིས། དེ་ནས་འདོད་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཨ་ནི་ཉོན་མོངས་10་ཀར་གྱི་འདོད་ཁམས་ཀྱི་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཉོན་མོངས་10་ཀར་གྱི་འདོད་ཁམས་ཀྱི་འགོག་པའི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཉོན་མོངས་10་ཀར་གྱི་དེ་ནི་འདོད་ཁམས་ཀྱི་ལམ་གྱི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་པ་ཡིན་དུས་ནི་བསྡོམས་ནས་40་ཐམ་པ་ཆགས་པ་ཡིན་ཟེར་བ་རེད། ད་མང་དུ་མང་དུ་ཕྱིན་པ་རེད། དེ་ནས་ཁམས་གོང་མ་གཉིས་ན་ཁོང་ཁྲོ་མེད་པས་ཟེར་ན། ད་ཁམས་གོང་མ་གཉིས་ཟེར་ན་གཟུགས་ཁམས་དང་གཟུགས་མེད་གཉིས་ན་ཁོང་ཁྲོ་རྩ་ནས་ཡོད་མ་རེད། ཁོང་ཁྲོ་མེད་པ་ཡིན་དུས་ཨ་ནི་ཉོན་མོངས་དགུ་ཆགས་པ་རེད། ཉོན་མོངས་དགུ། ག་རེ་ཟེར་ན། ད་ཉོན་མོངས་10འི་ནང་ནས་ཁོང་ཁྲོ་དེ་རྩ་བ་རང་ནས་ཡོད་མ་རེད། གཞན་དག་ཏུ་དགུ་དེ་གཟུགས་ཁམས་ལ་ཡོད། གཟུགས་མེད་ལ་ཡོད། བྱས་ཙང་ཁམས་གོང་མ་གཉིས་ན་ཉོན་མོངས་10འི་ནང་ནས་ཁོང་ཁྲོ་རྩ་བ་ནས་མེད་པས་ཉོན་མོངས་དགུ་མ་གཏོགས་ཡོད་མ་རེད། ད་ཉོན་མོངས་དགུ་དེ་གིས་བདེན་པ་བཞིའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་དགོས་ཀྱི་རེད། བྱས་ཙང་ཉོན་མོངས་དགུ་པོ་དེ་རྣམས་ཀྱིས་བདེན་པ་བཞི་ལ་ལོག་པར། བདེན་པ་བཞི་ལ་ལོག་པར་འཇུག་པས་ཏེ། དེ་རྣམས་ཀྱིས་བདེན་པ་བཞི་ལ་ལོག་པར་འཇུག་པས་ཟེར་ན། ད་ཉོན་མོངས་དགུ་པོ་དེ་ཚོ་གིས་བདེན་པ་བཞི་གི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད་ཟེར་བ་རེད། ད་དེ་ནས་ཉོན་མོངས་ད་ཁོང་ཁྲོ་ཕུད་པའི་ཉོན་མོངས་དགུ་ཡོད་རེད་བ། ད་དགུ་ཆགས་འགྲོ་བར་བྱས་ཙང་དེ་ནས་ཁོང་ཁྲོ་མེད་པའི་ཉོན་མོངས་དགུ་གིས་གཟུགས་ཁམས་ཀྱི་དེ་ནས་སྡུག་བསྔལ་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཁོང་ཁྲོ་མེད་པའི་ཉོན་མོངས་དགུ་གིས་གཟུགས་ཁམས་ཀྱི་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཁོང་ཁྲོ་མེད་པའི་ཉོན་མོངས་དགུ་པོ་དེ་གིས་ཨ་ནི་གཟུགས་ཁམས་ཀྱི་འགོག་པའི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཁོང་ཁྲོ་མེད་པའི་གཟུགས་ཁམས་ཀྱི་ ཉོན་མོངས་པ་ཁོང་ཁྲོ་མེད་པའི་ཉོན་མོངས་དགུ་པོ་དེ་གིས་གཟུགས་ཁམས་ཀྱི་ལམ་གྱི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་གྱི་རེད་ཟེར། ད་དེ་འདྲའི་བྱེད་དུས་ཨ་ནི་36ཆགས་པ་རེད། དེ་ནི་དགུ་དེ་འདྲའི་བཞི་ཡི་དུས་36འདི་ཆགས་རེད། བྱས་ཙང་། དེ་རྣམས་བདེན་པ་བཞི་ལ་ལོག་པར་འཇུག་པས་ཟེར་ན། ཉོན་མོངས་དགུ་པོ་དེ་རྣམས་ཀྱིས་བདེན་པ་བཞི་ཡི་གནས་ཚུལ་ལ་ལོག་པར་འཇུག་པ་དེ་ཕྱིན་ཅི་ལོག་ཏུ་འཛིན་གྱི་ཡོད་རེད། ཕྱིན་ཅི་ལོག་ཏུ་འཛིན་པས་ཟེར་བ་རེད། དེ་ནི་དགུ་དེ་འདྲའི་བཞི་བྱུང་བ་རེད། དགུ་དེ་འདྲའི་བཞི་བྱུང་བ་རེད། དེ་ནི་དགུ་བཞི་པོ་དགུ་དེ་བཞི་ལ་ཕར་བསྒྱུར་བཞག་ན། དགུ་དེ་བཞི་ལ་ཕར་བསྒྱུར་བཞག་པ་ན་དགུ་བཞི་36ཆགས་འགྲོ་གི་རེད་ཟེར་བ། 36ཆགས་པ་རེད། ད་གཟུགས་ཁམས་ལ་དེ་ནས་མཐོང་སྤང་36། གཟུགས་མེད་ལ་མཐོང་སྤང་36ཆགས་སོང་བ་རེད། ག་འདྲ་ཆགས་པ་རེད་ཟེར་དུས། ད་ཉོན་མོངས་10ཡོད་རེད། འདི་ལས་སླ་པོ་རེད། གོ་གྲངས་ཀ་རྒྱབ་ལས་སླ་པོ་རེད། དཔེ་ཡ་དེ་ཞེ་དྲག་ཉུང་ཉུང་རེད་དེ་བ་རེད། ད་གོང་དུ་ཕར་དཔེ་ཚུར་དཔེ་མང་པོ་བྱེད་དགོས་རེད་དེ། འདི་ལ་དཔེ་ཡ་དེ་ཞེ་དྲག་ཉུང་ཉུང་རེད་དེ་བ་རེད། ག་རེ་ཟེར་ན་ཁོང་ཁྲོ་གཅིག་པུ་དཔེ་དགོས་རེད། ཉོན་མོངས་10འི་ནང་ནས་ཁོང་ཁྲོ་གཅིག་པུ་དཔེ་དགོས་རེད། དེ་མ་གཏོགས་འགྲིག་དེ་བ་རེད་ད། བྱས་ཙང་དེ་ཡིན་དུས་གང་ལ། གཟུགས་ཁམས་ཀྱི་མཐོང་སྤང་36། གཟུགས་མེད་ཀྱི་མཐོང་སྤང་36ཡོད་རེད་ཟེར་བ་རེད། ག་འདྲ་ཅིག་ཆགས་པ་རེད་ཟེར་ན་ཁོང་ཁྲོ་དེ་མེད་པ་རེད། ད་ཁོང་ཁྲོ་མེད་པ་ཡིན་དུས་ཉོན་མོངས་དགུ་རེད། བྱས་ཙང་ཉོན་མོངས་དགུ་གིས་གཟུགས་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། དེ་ནས་ཉོན་མོངས་དགུ་གིས་གཟུགས་ཁམས་ཀྱི་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཉོན་མོངས་དགུ་གིས་གཟུགས་ཁམས་ཀྱི་འགོག་པའི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། དེ་ནས་ཉོན་མོངས་དགུ་གིས་གཟུགས་ཁམས་ཀྱི་ལམ་གྱི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་པ་ཡིན་དུས། ཨ་ནི་དགུ་དེ་འདྲའི་བཞི་36ཆགས་པ་རེད། ད་ཡང་བསྐྱར། དེ་ནས་གཟུགས་མེད་ལ་ཁོང་ཁྲོ་མེད་པ་ཡིན་དུས་ཉོན་མོངས་དགུ་མ་གཏོགས་ཡོད་མ་རེད། བྱས་ཙང་ཉོན་མོངས་དགུ་པོ་དེ་ཡིས་ཨ་ནི་གཟུགས་མེད་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཉོན་མོངས་དགུ་པོ་དེ་གིས་ཨ་ནི་གཟུགས་མེད་ཁམས་ཀྱི་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཉོན་མོངས་དགུ་པོ་དེ་གིས་གཟུགས་མེད་ཁམས་ཀྱི་འགོག་པའི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཉོན་མོངས་དགུ་པོ་དེ་གིས་གཟུགས་མེད་ཁམས་ཀྱི་ལམ་པའི་བདེན་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་པ་ཡིན་དུས་36ཆགས་པ་རེད། ད་དེ་ནས་40བྱས། 36དེ་ནས་གཉིས་བསྡོམས་འགྲོ་དུས་གང་ལ། བརྒྱ་རྩ་12སུ་བཤད་དོ་ཟེར་ན། དེ་ནས་མཐོང་སྤང་112ཆགས་པ་རེད་ཟེར་བ་རེད། དེ་112ཆགས་སོང་རེད། 36 36 གཉིས་བྱས་དེའི་སྒང་ལ་40ཐམ་པ་བསྣན་བྱས་ན་ཨ་ནི་112ཆགས་འགྲོ་གི་རེད་ཟེར་བ་རེད། ད་མང་ཤོས་ཆགས་པ་རེད། འདི་ད་བྱས་ཙང་དེ་ཡིན་དུས་འདི་དབྱེ་ན་དེ་འདྲ་རེད་ཟེར་ལ། སྤོང་སྟངས་ཀྱི་སྒོ་ནས་སྤང་བྱ་སྤོང་སྟངས་ཀྱི་སྒོ་ནས་ཨ་ནི་སྤང་བྱ་དེ་ལ་དབྱེ་ན་མཐོང་སྤང་དང་སྒོམ་སྤང་ཟེར་དུས་མཐོང་སྤང་ལ་འདི་འདྲ་ཡོད་རེད་ཟེར་བ། ད་འདི་མན་ཆད་དེ་དོགས་གཅོད་རེད། འོ་ན། ད་ད་འདྲ་འདི་རེད། དེ་ནས། འོ་ན་གཟུགས་མེད་ན། ལུས་ངག་མེད་པས་ལུས་ངག་གི་སྤྱོད་པ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་བཞི་མི་འཐད་ཟེར། འདི་འདི་རེད། ག་རེ་ཟེར་ན་གཟུགས་མེད་ན་ལུས་ངག་ཡོད་མ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་དེ་གཙོ་བོ་དེ་ནས་ལུས་ཀྱི་ལས་ཀ་བྱེད་སྟངས་འདི་སྡིག་པ་དག་པ་དང་ཐར་པ་ཐོབ་པའི་རྒྱུ་ཡིན། ངག་གི་སྐད་ཆ་བཤད་སྟངས་དེ་སྡིག་པ་དག་པའི་ཐབས་དང་ཐར་པ་ཐོབ་པའི་རྒྱུ་ཡིན་ཟེར་བསམ་བློ་དེ་འདྲ་ཅན་ལྟ་བ་མཆོག་འཛིན་ཆགས་པ་ཚུལ་ཁྲིམས་ཐོབ། ད་ཡིན་དུས་གཟུགས་མེད་ལ་ལུས་ཁོ་རང་མེད་དུས་འདི་དེ་ཡོད་ས་མ་རེད་ཟེར་དོགས་པ་བྱས་པ་རེད། ཁ་ཤས་རྩོད་པ་བརྒྱབ་པ་རེད། བྱས་ཙང་གཟུགས་མེད་ན་ལུས་ངག་མེད་པས་གཟུགས་མེད་ཁམས་ན་ལུས་དང་ངག་རྩ་ནས་ཡོད་མ་རེད་ཟེར། ལུས་ངག་རྩ་ནས་མེད་པ་ཡིན་ན། ད་འདི་ཆ་ཚང་བསྡོམས་བྱས་ན་འགྲིག་གི་རེད། ལུས་ངག་གི་སྤྱོད་པ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་བཞི་མི་འཐད་ཟེར་ན། དེ་ནས་གཟུགས་མེད་ཁམས་ན་དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ལྟ་བ་བཞི་པོ་དེ། བདེན་པ་བཞི་ལ་ཕྱིན་ཅི་ལོག་འཛིན་མཁན་ལྟ་བ་བཞི་པོ་དེ་ཡོད་རུང་ས་མ་རེད་ཟེར་གོ་བདེ་པོ་རེད། ད་འདི་ནི་ལུས་ངག་གི་སྤྱོད་པ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པ་ཟེར་དེ་རེད། དེ་རེད། ལུས་ངག་གི་སྤྱོད་པ་སྡིག་པ་དག་གྲོལ་གྱི་དེ་ནི་རྒྱུར་འཛིན་པ་ཟེར་ན། ལུས་ཀྱི་སྤྱོད་པ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པ། ངག་གི་སྤྱོད་པ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པ་ཟེར་བ། སྡིག་པ་དག་ཟེར་ན་དེ་རེད་བ། སྡིག་པ་མེད་པར་བྱ་བ། གྲོལ་གྱི། སྡིག་པ་དག་པའི་རྒྱུར་ཟེར་ན་སྡིག་པ་དག་པ་ལ་ཕན་ཐོགས་པའི་རྒྱུ། ཨ་ནི་ཐར་པ་ཐོབ་པ་ལ་ཕན་ཐོགས་པའི་རྒྱུ་ཟེར་བ་རེད། ད་མདོར་ན་ལུས་ཀྱི་ཆུ་མོ་གངྒཱ་ལ་ཁྲུས་བྱས་པ་ལྟ་བུ་དེ། སྡིག་པ་དག་པའི་རྒྱུ་རེད་ལ་ཐར་པ་ཐོབ་པའི་རྒྱུ་རེད་ཟེར་འཛིན་དགོས་པ་རེད། ངག་གིས་ཁྱིའི་སྐད་འདྲ་བོ་བརྒྱབ། བ་ལང་གི་སྐད་འདྲ་བོ་བརྒྱབ་པ་ཡིན་ན་ དེ་འདྲ་དེ་དེ་ནི་སྡིག་པ་དག་པའི་རྒྱུ་རེད། ཐར་པ་ཐོབ་པའི་རྒྱུ་རེད་ཟེར་འཛིན་གྱི་ཡོད་རེད། དེ་འདྲ་འཛིན་པའི་དེ་ནི་ལྟ་བ་དེ་ལ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་གྱི་ཡོད་རེད། འདི་རེད་བ། དེ་ནས་འདི་རེད་བ། དེ་བྱས་ཙང་ལུས་ངག་གི་སྤྱོད་པ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་ཟེར་དང་པོ་འདུག་བཤད་ན་འགྲིག་ས་རེད། ད་ཡིན་དུས་དེ་ནས་དང་པོ་འདི་རེད། ལུས་ངག་གི་སྤྱོད་པ་སྡིག་པ་དག་གྲོལ་རྒྱུར་འཛིན་པའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་འགྲེལ་བ་བརྒྱབ། དེ་རེད། ད་འདི་ག་རེ་ཟེར་བ་རེད་ཟེར་ན། ལུས་ཀྱི་སྤྱོད་པ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པ། ངག་གི་སྤྱོད་པ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པ་བྱས། ད་འདི་ལུས་ཀྱི་སྤྱོད་པ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པ་ཟེར་ན། ཨ་ནི་ལུས་ཀྱི་ཆུ་མོ་གངྒཱ་ལ་ཁྲུས་བརྒྱབ་ན། འདི་སྡིག་པ་དག་པའི་རྒྱུ་རེད། ཐར་པ་ཐོབ་པའི་རྒྱུ་རེད་ཟེར་སྙམ་དུ་འཛིན་ན་ཡང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཆགས་འགྲོ་གི་ཡོད་རེད། ངག་གི་སྤྱོད་པ་སྡིག་པ་དག་གྲོལ་རྒྱུར་འཛིན་པ་ཟེར་དུས། དེ་ནི་ངག་གིས་ཁྱིའི་སྐད་འདྲ་བོ་བརྒྱབ་པ་ལྟ་བུ། བ་ལང་གི་སྐད་བརྒྱབ་པ་འདྲ་བོ་བྱས་པ་ཡིན་ན། དེ་འདྲ་དེ་སྡིག་པ་དག་པའི་རྒྱུ་རེད། ཐར་པ་ཐོབ་པའི་རྒྱུ་རེད་ཟེར་ནས་འཛིན་གྱི་ཡོད་རེད། དེ་འདྲ་འཛིན་ན་དེ་ཡང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་རེད། ད་ཡིན་དུས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་དེ་ལུས་ངག་གི་སྟེང་དུ་ཨ་ནི་ཤེས་དགོས་ཀྱི་ཡོད་རེད། གཟུགས་མེད་ཁམས་ན་ལུས་ངག་ཁོ་རང་མེད། གཟུགས་མེད་ཁམས་ན་ལུས་ངག་ཁོ་རང་མེད་པ་ཡིན་དུས། ལུས་ངག་གི་སྟེང་དུ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་སྐོར་བཤད་ཡོད་མ་རེད། བྱས་ཙང་གཟུགས་མེད་ཁམས་ལ་དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་མ་རེད་ཟེར། དེ་མེད་ན་ཨ་ནི་བདེན་པ་བཞི་གི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ལྟ་བ་གདུལ་བྱ་བཞི་མེད་དགོས་རེད་ཟེར། མེད་ན་དེ་ནི་གོང་གི་གྲངས་ཀ་དེ་ད་88མ་ཆགས་ནས། 112མ་ཆགས་ནས་108ཆགས་འགྲོ་ས་རེད་ཟེར་རྩོད་པ་བརྒྱབ་པ་རེད། བྱས་ཙང་འདི་རེད་བ། ག་སུ་རེད། དང་པོ་དེ་རེད། ང་ཚོ་དེ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་ཧ་གོ་བ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་ན་ལྟ་བ་བསྡུ་བ་གཅིག་རེད་བ། འདི་གི་བསམ་བློ་གཏོང་ས་གཙོ་བོ་གཅིག་ལུས་ཀྱི་སྤྱོད་པའི་སྟེང་དུ་བསམ་བློ་གཏང་དགོས་རེད། གཅིག་ངག་གི་སྤྱོད་པའི་སྟེང་དུ་བསམ་བློ་གཏང་དགོས་རེད། དཔེར་ན་ལུས་ཀྱི་སྤྱོད་པ་དེ་ནི་ཆུ་མོ་གངྒཱ་ལ་ཁྲུས་བརྒྱབ་པ་ལྟ་བུ། དེ་ནི་ཁྱིའི་འགྲོ་སྟངས་འདྲ་བོ་འདྲ་བོ། བ་ལང་གི་འགྲོ་སྟངས་འདྲ་བོ་འགྲོ་བ་བྱས་པ་ཡིན་ན། དེ་འདྲའི་དེ་སྡིག་པ་དག་པའི་རྒྱུ་དང་ཐར་པ་ཐོབ་པའི་རྒྱུ་ཡིན་ཟེར་ནས་བསམ་མཁན་གྱི་ལྟ་བ་གདུལ་བྱ་དེ་ལ་མིང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་བ་རེད། ཨ་ནི་ངག་གི་སྤྱོད་པ་བྱེད་སྟངས་ཁྱིའི་སྐད་འདྲ་བོ་བརྒྱབ་པ། བ་ལང་གི་སྐད་བརྒྱབ་པ་འདྲ་བོ་བྱས་པའི་བྱེད་སྟངས་དེ་བྱས་པ་ཡིན་ན། ཨ་ནི་སྡིག་པ་དག་པའི་རྒྱུ་དང་ཐར་པ་ཐོབ་པའི་རྒྱུ་ཡིན་ཟེར་ནས་བསམ་གྱི་ཡོད་རེད། དེ་འདྲའི་དེ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་རེད་ཟེར་བ། ད་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་ན། ལུས་ངག་གི་སྤྱོད་པ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པ་ཅིག་དགོས་ཀྱི་ཡོད་རེད། ད་ལུས་ངག་དེ་ནི་གཟུགས་མེད་ཁམས་ན་ལུས་ངག་ཁོ་རང་མེད་པ་ཡིན་དུས། དེ་ནི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཁོ་རང་ཡོད་དགོས་ས་མ་རེད། མེད་ན་དེ་ནི་བདེན་པ་བཞི་ལ་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་ལྟ་བ་གདུལ་བྱ་བཞི་ཉུང་འགྲོ་ས་རེད། ཉུང་ན་དེ་ནི་མཐོང་སྤང་112མ་ཆགས་ནས་108ཆགས་འགྲོ་ས་རེད་ཟེར་འདི་ལབ་དགོས་ཡོད་རེད། རྩོད་པ་འདྲ་པོ་དེ་འདི་རེད་བ། བྱས་ཙང་འོ་ན་ཟེར་ན་ད་ཧ་གོ་སོང་ཟེར་བ་རེད། ཧ་གོ་སོང་། དེ་ཁྱེད་རང་གིས་དེ་ནི་ཁམས་གསུམ་གྱི་མཐོང་སྤང་གྲངས་ཀ་བརྒྱབ་དུས་ཀུན་བཏུས་ནང་ལ་112ཡོད་ཟེར་ལབ་པ་དེ་ངས་ཧ་གོ་སོང་ཟེར་བ་རེད། ཡིན་ན་ཡང་དོགས་པ་ཡོང་གི་འདུག་ཟེར་བ་རེད། ག་ནི་གཟུགས་མེད་ཁམས་ན་ལུས་ངག་རྩ་ནས་ཡོད་མ་རེད། ལུས་ངག་རྩ་ནས་མེད་པ་ཡིན་དུས། དེ་ནི་ལུས་ངག་གི་སྤྱོད་པ་དག་གྲོལ་གྱི་རྒྱུར་འཛིན་པ་སྟེ། ལུས་ཀྱི་སྤྱོད་པ་དག་གྲོལ་གྱི་རྒྱུར་འཛིན་པ། དེ་ནི་ཆུ་མོ་གངྒཱ་ལ་ཁྲུས་བྱས་པ་ཡིན་ན། དེ་ནི་སྡིག་པ་དག་པའི་རྒྱུ་ཡང་ཡིན། ཐར་པ་ཐོབ་པའི་རྒྱུ་ཡང་ཡིན་བསམ་མཁན་གྱི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཅིག་ཡོད་རེད། ངག་གི་སྤྱོད་པ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པ། དེ་ནི་ངག་གི་བ་ཕྱུགས་ཀྱི་སྐད་ནང་བཞིན་བརྒྱབ་པ། ཁྱིའི་སྐད་ནང་བཞིན་བརྒྱབ་བཞག་པ་ཡིན་ན། དེ་འདྲ་དེ་སྡིག་པ་དག་པའི་རྒྱུ་དང་ཐར་པ་ཐོབ་པའི་རྒྱུ་ཡིན་བསམ་མཁན་གྱི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་རེད། ད་འདི་ཚུལ་ཁྲིམས་ཀྱི་བརྟུལ་ཞུགས་མཆོག་འཛིན་གྱི་རྩ་བ་དེ་ལུས་ངག་གི་སྟེང་དུ་བཞག་དགོས་པ་ཡིན་དུས། ཨ་ནི་གཟུགས་མེད་ཁམས་ན་ལུས་ངག་ཁོ་རང་མེད་པ་ཡིན་དུས། དེ་ནི་ག་སོ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོང་དགོས་དོན་མི་འདུག་ཡོང་དགོས་དོན་མེད་པ་ཡིན་དུས། ཨ་ནི་གཟུགས་མེད་ཁམས་ལ་ད་ལྟ་དེ་གཟུགས་མེད་ཁམས་ལ་དེ་ནི་མཐོང་སྤང་གྲངས་ཀ་བརྒྱབ་ཡོང་དུས་སྒང་ལ་36ཟེར་ནས་ལབ་ཀྱི་འདུག་སྟེ། 36ནང་ནས་བཞི་དེ་རྩ་ནས་འགྲིག་བཞི་མི་འཐད། བཞི་དེ་རྩ་ནས་འགྲིག་མི་འདུག་ཟེར་གྱི་རེད། དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱིས་སྡུག་བསྔལ་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱིས་ཀུན་འབྱུང་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱིས་འགོག་པའི་བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན། དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱིས་ ལམ་གྱི་བདེན་པའི་ནི་ཕྱིན་ཅི་ལོག་ཏུ་འཛིན་ཟེར་བ་དེ་རྩ་ནས་འགྲིག་མི་འདུག་ཟེར་བ་རེད། ད་མི་འགྲིག་དུས་དེ་ནི་མཐོང་སྤང་བརྒྱ་རྩ། མཐོང་སྤང་བརྒྱ་རྩ་བརྒྱད་དུ་གྱུར་ཏེ། དེ་ནི་ཁམས་གསུམ་གྱི་མཐོང་སྤང་112་ཙམ་ར་རེད་མི་འདུག 108་ཁོ་རང་རེད་འདུག་ཞེས་རྩོད་པ་བརྒྱབ་བྱུང་ན་ཟེར་བ་རེད། དེ་མི་འགྱུར་ཟེར། ད་108་ཆགས་ཀྱི་མ་རེད་ཟེར་བ་རེད། ཁྱོད་རང་གོ་བ་དོགས་པ་རེད། དོགས་པ་ལན་ཟ་ཆོག་གི་རེད་དེ། གྲངས་ཀ་108་ཆགས་ཀྱི་མ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་བཞི་དེ་ཡོད་རེད་ཟེར། གཟུགས་མེད་ཁམས་ལ། བྱས་ཙང་108་དུ་མི་འགྱུར་ཟེར་བ་རེད། དེས་ན་ཟེར་ན། ཚུལ་ཁྲིམས་གཟུགས་མེད་ཁམས་དེ་ན། ཁྱེད་རང་ལབ་པ་ནང་བཞིན་ལུས་ངག་གི་སྤྱོད་པ་ལ་སྡིག་པ་དག་འཁྲུལ་དུ་རྒྱུར་འཛིན་པ་དངོས། འདིར་ལུས་ངག་གི་སྤྱོད་པ་ལ་དངོས་སུ་སྡིག་པ་དག་འཁྲུལ་གྱི་རྒྱུར་འཛིན་པའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་མ་རེད་ཟེར་བ་རེད། གཟུགས་མེད་ཁམས་དེ་ན་ལུས་ངག་གི་སྤྱོད་པ་ལ་དངོས་སུ་སྡིག་པ་དག་འཁྲུལ་གྱི་རྒྱུར་འཛིན་པའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ངོ་མ་དེ་མེད་པ་ཡིན་ན་ཡང་། དེ་ནས་ལྟ་བ་དེ་ཡོད་རེད་ཟེར། ལྟ་བ་དེ་ཡོད་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ། ལྟ་བའི་བག་ཆགས་འདྲ་པོ་དེ་ཡོད་རེད། ལྟ་བ་འདྲ་པོ་དེ་ཡོད་རེད། དེ་འདྲའི་ལྟ་བ་ད་ག་རང་ལྟ་བ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་རེད་ཟེར་བ་རེད། ད་འདི་རུ་དེ་ན་ཟེར་ན་གཟུགས་མེད་ཁམས་དེ་ན་ལུས་ངག་གི་སྤྱོད་པ་ལ་སྡིག་པ་དག་འཁྲུལ་གྱི་རྒྱུར་འཛིན་པའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ངོ་མ་དངོས་སུ་མེད་པ་ཡིན་ན་ཡང་། ལྟ་བ་ཟེར་ན་ལྟ་བ་སྟེ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ནི་ཡོད་ཆོག་གི་རེད། ག་རེ་ཟེར་ན་ཁོའི་གི་བག་ཆགས་དང་ད་ལྟ་བསྡད་བསྡད་པ་རེད། དེ་ཡོད་རེད། ཡོད་རེད། ད་དེ་ལྟ་བུའི་ལྟ་བ་ལ་དག་འཁྲུལ་གྱི་རྒྱུར་འཛིན་པ་སྟེ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཁོ་རང་དེ་ནས་སྡིག་པ་དག་པའི་རྒྱུ་དང་ཐར་པ་ཐོབ་པའི་རྒྱུ་ཡིན་སྙམ་དུ་བསམ་པ་ཅིག་ཡོད་རེད་ཟེར། ཡོད་པ་ཡིན་དུས། དེ་འདྲའི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བའི་བག་ཆགས་ད་ག་རང་ལ་དེ་ནི་སྡིག་པ་དག་པའི་རྒྱུ་དང་དེ་ནི་ཐར་པ་ཐོབ་པའི་རྒྱུ་ཡིན་སྙམ་དུ་བསམ་པ་དེ་ལ་དེ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་འཛིན་དུ་དོ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་མིང་བཏགས་ཀྱི་ཡོད་རེད་ཟེར། མིང་བཏགས་པ་ཡིན་དུས་དེ་ནི་གཟུགས་མེད་ཁམས་ན་ཡང་དེ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་བཞི་ཡོད་པ་རེད། ཡོད་ཚད་དུ་112་ཆགས་ཀྱི་རེད་མ་གཏོགས་108་རྩ་ནས་ཆགས་ཀྱི་མ་རེད་ཟེར་ལན་སྤྲད་པ་རེད། ད་ཡང་འདི་གང་ལ་ཡང་ཁོས་ལ་དེ་ལྟ་ན། དེ་ལྟ་ན་ཟེར། དེ་ལྟ་ན་ཟེར་དུས་དེ་ལྟ་ན། དེ་ལྟ་ན་སྟེ། དེ་ནས་ད་ཕྱིན་ཅི་ལོག་གི་ལྟ་བ་ལ་འདི་འདྲས་བྱས་ནས། དེ་འདྲས་འདི་འདུག་སེ་འགྲོ་དགོས་འདུག་དེ་ལ་དེ་ན་ལུས་ངག་གི་སྤྱོད་པ་ལ་དག་འཁྲུལ་གྱི་རྒྱུར་འཛིན་པ་མེད་ཀྱང་ཟེར་ན། གཟུགས་མེད་ཁམས་དེ་ན། དེ་ནས་འདི་འདྲས་བྱས་ནས་འགྲེལ་པ་གཅིག་འདུག་སེ་བརྒྱབ་ན་ཡང་འགྲིག་གི་འདུག་གཟུགས་མེད་ཁམས་དེ་ན་ལུས་ངག་གི་སྤྱོད་པ་དག་འཁྲུལ་གྱི་རྒྱུར་འཛིན་པ་མེད་ཀྱང་སྟེ། དེ་ནས་གཟུགས་མེད་ཁམས་སུ་ལུས་ངག་གི་སྤྱོད་པ་ལ་དངོས་སུ་སྡིག་པ་དག་འཁྲུལ་གྱི་རྒྱུར་འཛིན་པ་དེ་འདྲའི་གང་ཡོད་མ་རེད་དེ། ཡིན་ན་ཡང་ལྟ་བ་ལ་སྟེ་ཕྱིན་ཅི་ལོག་གི་ལྟ་བ་ཡོད་ཆོག་གི་རེད། ཕྱིན་ཅི་ལོག་གི་ལྟ་བ་ལ་སྡིག་པ་དག་པའི་རྒྱུར་འཛིན་པ་ཡོད་རེད། ཐར་པ་ཐོབ་པའི་རྒྱུར་འཛིན་པ་ཡོད་རེད། ད་ག་རང་ལ་མིང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་བཏགས་ཆོག་གི་རེད་ཟེར་གི་རེད། ད་ད་གིན་བཤད་དང་ང་ཚོ་དེ་འདྲ་གཉིས་ཡོང་གི་འདུག་དེ་ལ་འབྲེལ་བ་འདྲ་བོ་གཉིས་ཡོང་ཆོག་གི་འདུག་དེ་ནི་རྟགས་ནི་ག་རེ་དེ་ནི་རྟགས། དེ་ན་ཟེར་དུས་གཟུགས་མེད་ཁམས་དེ་ན་ལུས་ངག་གི་སྤྱོད་པ་ལ་དངོས་སུ་དག་འཁྲུལ་གྱི་རྒྱུར་འཛིན་པ་ད་གིན་མང་པོ་བྱས། ལུས་ངག་གི་སྤྱོད་པ་ལ་དངོས་སུ་སྡིག་པ་དག་འཁྲུལ་གྱི་རྒྱུར་འཛིན་པ་དེ་འདྲ་མེད་པ་ཡིན་ན་ཡང་། ལྟ་བ་སྟེ། གཟུགས་མེད་ཁམས་ན། དེ་ནི་གཟུགས་མེད་ཁམས་ན། དེ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བའི་བག་ཆགས་དེ་ཡོད་བསྡད་པ་རེད། དེ་འདྲའི་ལྟ་བའི་བག་ཆགས་དེ་ལ་སྡིག་པ་དག་འཁྲུལ་གྱི་རྒྱུར་འཛིན་པ་ཡོད་རེད། ཡོད་དུས་དེ་འདྲའི་སྡིག་པ་དག་འཁྲུལ་རྒྱུར་འཛིན་པ་ད་ག་རང་ལ་མིང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་བཏགས་ན་ཡང་འགྲིག་གི་རེད་ཟེར་བ་རེད། དེ་ཡིན་དུས་ག་ལ་གཟུགས་མེད་ཁམས་ན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་བསྡད་པ་རེད། ཡོད་དུས་112་རང་བསྡད་ཀྱི་མ། 108་ཆགས་ཀྱི་མ་རེད་ཟེར། ཡང་ན་འདུག་སེ་འགྲོ་ན་འགྲིག་གོ་བདེ་པོ་བྱས་ན་གཟུགས་མེད་ཁམས་དེ་ན། ད་གཞན་དག་གཅིག་པ་རེད། གཟུགས་མེད་ཁམས་དེ་ན་ལུས་ངག་གི་སྤྱོད་པའི་སྟེང་དུ། ལུས་ངག་གི་སྤྱོད་པ་ལ་དངོས་སུ་སྡིག་པ་དག་འཁྲུལ་གྱི་རྒྱུར་འཛིན་པ་མེད་པ་ཡིན་ན་ཡང་ལྟ་བ་སྟེ། ལྟ་བ་སྟེ། གཟུགས་མེད་ཁམས་ན་ལྟ་བ་ཕྱིན་ཅི་ལོག་པ་ཡོད་རེད་ཟེར། ལྟ་བ་ཕྱིན་ཅི་ལོག་ད་ག་རང་ལ་སྡིག་པ་དག་འཁྲུལ་གྱི་རྒྱུར་འཛིན་པ་ཡོད་པ་ཡིན་དུས་དེ་ལ་མིང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་བཏགས་ན་ཡང་འགྲིག་གི་རེད་ཟེར་བ་རེད། ད་འདི་ལ་གོ་བ་ངོ་མ་ག་རེ་ཡོད་ཟེར་འདི་འདྲ་བྱས་ན། ད་ལྟ་དེ་ནི་ལུས་དང་ངག་ལ་དངོས་སུ་སྡིག་པ་དག་འཁྲུལ་གྱི་རྒྱུར་འཛིན་པ་དེ་འདྲ་གང་ཡོད་མ་རེད་ཟེར། ཁོ་ལུས་ངག་མེད་པ་ཡིན་དུས། ལུས་དང་ངག་གཉིས་མེད་པ་ཡིན་དུས་ག་ན་ལུས་ངག་ལ་དམིགས་ནས་དངོས་སུ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པ་ཡོད་མ་རེད་དེ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བ་དེ་གི་བག་ཆགས་དེ་གཟུགས་མེད་ཁམས་པའི་གང་ཟག་ལ་ཡོད་པ་ཡིན་དུས་དེ་དག་གྲོལ་གྱི་རྒྱུར་འཛིན་པ་ཡོད་རེད། ཡོད་པ་ཡིན་དུས་ལྟ་བ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་བཞག་ན་འགྲིག་གི་རེད་ཟེར་བ་རེད། བྱས་ཙང་འདི་ལ་རེ་བ་ཁོ་གིས་ཟེར་དུས་ཁོ་གིས་རྩོད་པ་འདུག་རྒྱག་གི་རེད་བ། དེ་ནས་གཟུགས་མེད་ཁམས་ན་དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གང་རེ་ཡོད་ས་ད་དེ་རྩོད་པ་དེ་བསྡུས་བྱས་ན་ཁོས་ཟེར་གི་རེད། གཟུགས་མེད་ཁམས་ན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཁོ་རང་མི་འདུག་ཟེར་བ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་ན། ལུས་ངག་གི་སྤྱོད་པ་ལ་དག་གྲོལ་གྱི་རྒྱུར་འཛིན་དགོས་རེད། གཟུགས་མེད་ཁོ་ན་ལུས་ངག་ཁོ་རང་མེད་པ་ཟེར་བ་རེད། ད་གཟུགས་མེད་ཁོ་ན་ལུས་ངག་ཁོ་རང་མེད་ན་དེ་ནི་ལུས་ངག་གི་དག་གྲོལ་གྱི་རྒྱུར་འཛིན་པ་ཡོད་མ་རེད། ལུས་ངག་གི་དག་གྲོལ་རྒྱུར་འཛིན་པ་མེད་ན་ཨ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཁོ་རང་ཡོང་དགོས་དོན་ཡོད་མ་རེད། བྱས་ཙང་108་ཆགས་འགྲོ་འདུག་ཟེར་ན་དེ་ང་ཚོ་ལན་འདྲ་སྐྱོན་གྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་གཟུགས་མེད་ཁམས་ལ་ཨ་ནི་ལུས་ངག་ལ་དངོས་སུ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པ་དེ་འདྲ་ཡོད་མ་རེད་དེ། གཟུགས་མེད་ཁམས་པའི་སེམས་ཅན་ལ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་ལྟ་བའི་བག་ཆགས་སྡུག་ཅག་དེ་ཡོད་རེད། དེ་ལ་དག་གྲོལ། དེ་འདྲའི་བག་ཆགས་ད་ག་རང་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པ་བསམ་མཁན་དེ་ཡོད་པ་ཡིན་དུས་དེ་ལ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་མིང་བཏགས་ན་ཡང་འགྲིག་གི་རེད་ཟེར་བ་ཡིན་དུས་དེ་ནས་གཟུགས་མེད་ཁམས་ལ་དེ་ནས་གཟུགས་མེད་ཁམས་ལ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་པ་ཡིན་དུས་108་ཆགས་ཀྱི་མ་རེད། 12་རང་རང་ཆགས་བསྡད་ཀྱི་རེད་ཟེར་བ་རེད། ད་དེ་ལྟ་ན་ཟེར། ད་དེ་ལྟ་ན་ཟེར་འཕྲོས་འདྲ་བོ་དེ་ལྟ་ན་དེ་ལྟ་ན་སྟེ། ཨ་ནི་ད་གཟུགས་མེད་ཁམས་དུ་ཡོད་པའི་ཕྱིན་ཅི་ལོག་གི་ལྟ་བ་དེ་ལ་དག་གྲོལ་གྱི་རྒྱུར་འཛིན་པ་ད་ག་རང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་མིང་བཏགས་པ་དེ་འདྲ་ཡིན་ན་ཟེར་བ་རེད། དེ་ནི་སྐབས་འདིར་དེ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་མ་ཆགས་པ་བྱས་ནས་ལྟ་བ་མཆོག་འཛིན་མི་འགྱུར་རམ་ཟེར་ན། ལྟ་བ་མཆོག་འཛིན་གྱི་ལྟ་བ་མཆོག་འཛིན་ཆགས་ཀྱི་མ་རེད་པས་ཟེར་བྱུང་ན་ཟེར་བ་རེད། དེ་ལྟ་ན་དེ་ལྟ་ན་ཟེར་དུས་གཟུགས་མེད་ཁམས་སུ་ཡོད་པའི་ལྟ་བ་ཕྱིན་ཅི་ལོག་ལ་དག་གྲོལ་གྱི་རྒྱུར་འཛིན་པ་དེ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་མིང་བཏགས་ཆོག་ཟེར་ཁྱེད་རང་ཤེས་པ་དེ་འདྲ་ཡིན་ན། ཨ་ནི་སྐབས་འདིར་དེ་ནི་ལྟ་བ་མཆོག་འཛིན་ནི་མི་འགྱུར་རམ་ཟེར། དེ་འདྲ་ཡིན་ན་དེ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་རེད་མི་འདུག་ལྟ་བ་མཆོག་འཛིན་རེད་འདུག་ཟེར་བྱུང་ན་ཟེར། དེ་ནི་ལྟ་བ་མཆོག་འཛིན་ཆགས་ཀྱི་མ་རེད་ཟེར་ལན་འགྲོ་མི་འགྱུར། དེ་ལྟ་བ་མཆོག་འཛིན་ནི་མི་འགྱུར་ཏེ་ཟེར་བ་ག་རེ་ཟེར་ན། ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་འཛིན་སྟངས་ལ་ཁྱད་པར་ཡོད་རེད་ཟེར། ལྟ་བ་མཆོག་འཛིན་གྱི་རྣམ་པ་དེ་འཛིན་སྟངས་དེ། དེ་ནས་ལྟ་བ་མཆོག་དང་ལྟ་བ་གཙོ་བོ་ལ་སོགས་པར་དེ་ནས་འཛིན་པ་ཡིན་ལ་ལ་སོགས་པར་བསམ་གྱི་ཡོད་རེད། ལྟ་བ་མཆོག་འཛིན་ཟེར་ཏེ་བསམ་གཏོང་སྟངས་འདྲ་བོ་དེ། དེ་ནས་ལྟ་བ་ཡག་ཤོས་ཡིན། ལྟ་བ་གཙོ་བོ་ཡིན་ཟེར་དེ་འདྲ་ཅིག་བསམ་བློ་བཏང་གི་ཡོད་རེད་ཟེར་བར་བྱེད། ལྟ་བ་མཆོག་འཛིན་གྱི་རྣམ་པ་ཟེར་ན། ལྟ་བ་མཆོག་འཛིན་གྱི་བསམ་བློ་གཏོང་སྟངས་འདྲ་པོ་དེ། ལྟ་བ་དེ་མཆོག་ཡིན། ལྟ་བ་དེ་གཙོ་བོ་ཡིན་ལ་སོགས་པའི་ལ་སོགས་པར་འཛིན་ཟེར་ལ་སོགས་པའི་བསམ་བློ་བཏང་གི་ཡོད་རེད་ཟེར་བ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་རྣམ་པ་ཟེར་ན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་བསམ་བློ་གཏོང་སྟངས་འདྲ་པོ་དེ། ལྟ་བ་མཆོག་ཡིན། ལྟ་བ་གཙོ་བོ་ཡིན་བསམ་བློ་བཏང་གི་ཡོད་མ་རེད། དག་གྲོལ་ལ་སོགས་པར་འཛིན་པ་ཡིན་པས། འདི་སྡིག་པ་དག་པའི་རྒྱུ་ཡིན། འདི་ཐར་པ་ཐོབ་པའི་རྒྱུ་ཡིན་ལ་སོགས་པའི་བསམ་བློ་བཏང་གི་ཡོད་རེད། བྱས་ཙང་འཛིན་སྟངས་མི་འདྲའོ་ཟེར་ཏེ་ཁོ་གཉིས་བསམ་བློ་གཏོང་སྟངས་ཁོ་རང་འདྲ་གི་མེད་པ་ཡིན་དུས་ཨ་ནི་ཆགས་ཀྱི་མ་རེད་ཟེར། ད་དོན་ན། དེ་ལྟ་ན་འདིར་ལྟ་བ་མཆོག་འཛིན་དུ་འགྱུར་ཟེར་ན། ཡང་ན་འདིར་དེ་དཀའ་ལས་ཁག་པོ་འདི་ར་དེ་ག་རེ་ཡིན་ན། འདི་ཟེར་ཏེ་འདི་ལྟ་བ་མཆོག་འཛིན་དུ་འགྱུར་ཟེར། འདི་ལྟ་བ་མཆོག་འཛིན་དུ་མི་འགྱུར་རམ་ཟེར་གོ་ཡ་མིན་འགྲོ་བསམ་གི། དེ་ལྟ་ན། དེ་ལྟ་ན་ཟེར་ན་གོང་དུ་ཕྱིན་ཚར་རེད། ད་འདིར་ཟེར་ར་དེ་ཡོད་པ་ཡིན་ན་ར་དེ་སྐབས་འདིར་མ་འབྲེལ་བ་མ་བརྒྱབ་ན་འབྲེལ་བ་བརྒྱབ་ས་གང་ཡོད་མ་རེད། ད་ཡིན་ན་འདི་ཡོད་མ་ནི་གོ་དེ་ར་དེ་འདི་ལྟ་བ་མཆོག་འཛིན་དུ་མི་འགྱུར་རམ་འདི་ཟེར་དུས་ད་ལྟ་གཟུགས་མེད་ཁམས་ལ་ལྟ་བ་ཕྱིན་ཅི་ལོག་ཅིག་ཡོད་རེད། དེ་ལ་མིང་ཚུལ་ཁྲིམས་དང་གཟུགས་མེད་ཁམས་ལ་ལྟ་བ་ཕྱིན་ཅི་ལོག་ཡོད་རེད། དེ་ལ་དེ་ནས་དག་གྲོལ་གྱི་རྒྱུར་འཛིན་གྱི་ཡོད་རེད། དག་གྲོལ་གྱི་རྒྱུར་འཛིན་པ་ད་ག་རང་ཨ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་རེད་ལབ་པ་རེད་བ། ད་རེད་རེད་ལབ་པ་རེད། འོ་ན། དེ་ནས་འདི་ཡིས་འོ་ན་དེ་འདྲ་ཡིན་ན་དེ་ནས་འདི་ཟེར་དུས་ལྟ་བ་ཕྱིན་ཅི་ལོག་ལ་དག་གྲོལ་དུ་རྒྱུར་འཛིན་པ་འདི། ལྟ་བ་ཕྱིན་ཅི་ལོག་དག་གྲོལ་གྱི་རྒྱུར་འཛིན་པ་འདི། དེ་ནས་ལྟ་བ་མཆོག་འཛིན་ནི་མི་འགྱུར་རམ་ཟེར་ན་ལྟ་བ་མཆོག་འཛིན་ཆགས་ཀྱི་མ་རེད་པས་ལབ་བྱུང་ན་དེ་ཆགས་ཀྱི་མ་རེད་ཟེར་བ་རེད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དང་ལྟ་བ་མཆོག་འཛིན་གཉིས་པོ་དེ་བསམ་བློ་གཏོང་སྟངས་ཁ་ཁ་རེད་ཟེར། མི་འགྱུར་ཏེ་ཟེར་བ་རེད། ད་བརྗོད་ན་ང་ཚོ་དེ་ལ་དེ་ལྟ་ན་ཟེར་དྲང་པོ་ཅིག་དེ་ལྟ་ན་ཟེར་དུས་ག་རེ། གཟུགས་མེད་ད་དང་པོ་ང་ཚོ་འདི་ཧ་གོ་རེད་བ། གཟུགས་མེད་ཁམས་ལ་ལྟ་བ་མཆོག་འཛིན། ལྟ་བ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་པ་ཧ་གོ་གི་རེད་བ། གཟུགས་མེད་ཁམས་ལ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་ཟེར་ཁས་ལེན་བྱེད་ཀྱི་ཡོད་རེད། ཁོས་ཀྱི་རྩོད་པ་དེ་རྩོད་པ་ཚ་བོ་རབ་བཏང་བ་རེད། རྩོད་པ་ཚ་བོ་རབ་བཏང་བ་རེད་བ། ད་ལན་སྤྲད་དུས་ང་ཚོ་ལན་སྤྲད་དུས་གཟུགས་མེད་ཁམས་ལ་དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་ཟེར་གྱི་རེད། ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཟུགས་མེད་ཁམས་ལ་ལྟ་བ་ཕྱིན་ཅི་ལོག་ཅིག་ཡོད་རེད་ཟེར། གཟུགས་མེད་ཁམས་ལ་ལྟ་བ་ཕྱིན་ཅི་ལོག་ཡོད། ལྟ་བ་ཕྱིན་ཅི་ལོག་ད་ག་རང་དེ་ནས་དག་འཁྲུལ་གྱི་རྒྱུར་འཛིན་དགོས་རེད། དེ་དག་འཁྲུལ་གྱི་རྒྱུར་འཛིན་པ་ད་ག་རང་ལ་དེ་ནས་ག་སོ་རེད། དེ་ནས་ལྟ་བ་དང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་མིང་བཏགས་པ་རེད་ཟེར་བ་རེད། ད་འདི་ལ་རྩོད་པ་བརྒྱབ་དུས་འོ་ན། ལྟ་བ་ཕྱིན་ཅི་ལོག་འདི་ལ་དེ་ནས་དག་འཁྲུལ་དུ་འཛིན་པ་ལ་དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་མིང་བཏགས་པ་བས་ན། དེ་འདྲ་འདི་དེ་འདྲའི་ལྟ་བ་དེ་དེ་ནས་ལྟ་བ་མཆོག་འཛིན་མ་རེད་པས་ཟེར་ནས་རྩོད་པ་བརྒྱབ་པ་རེད། ད་འདིའི་སྐབས་ལ་ང་རང་ཚོ་ཧ་གོ་ཡ་དེ་འདི་ཧ་གོ་གི་འདུག་བ། དེ་ནས་གཟུགས་མེད་ཁམས་ལ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་པའི་སྒྲུབ་བྱེད་ཅིག་ཧ་གོ་གི་རེད། ཡོད་པར་དམ་བཅའ་རེད། གཟུགས་མེད་ཁམས་ག་རེ་ཟེར་ན་གཟུགས་མེད་ཁམས་ལ་དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་པའི་ང་ཚོའི་དམ་བཅའ་རེད། ཡོད་དགོས་པའི་སྒྲུབ་བྱེད་ག་རེ་ཟེར་ན་གཟུགས་མེད་ཁམས་ལ་ལྟ་བ་ཕྱིན་ཅི་ལོག་ཅིག་ཡོད་རེད་ཟེར་བ་རེད། གཟུགས་མེད་ཁམས་ལ་ལྟ་བ་ཕྱིན་ཅི་ལོག་ཡོད་པ། ལྟ་བ་ཕྱིན་ཅི་ལོག་ཡོད་རེད། དེ་འདྲའི་ལྟ་བ་ཕྱིན་ཅི་ལོག་ད་ག་རང་ཨ་ནི་སྡིག་པ་དག་པའི་རྒྱུ་ཡིན། ཐར་པ་ཐོབ་པའི་རྒྱུ་ཡིན་སྙམ་དུ་བསམ་གྱི་ཡོད་རེད། དེ་འདྲའི་གི་དག་འཁྲུལ་རྒྱུར་འཛིན་པ་ད་ག་རང་ལ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་མིང་བཏགས་ཀྱི་ཡིན་ཟེར་ལབ་ན། དེ་ནི་ལྟ་བ་མཆོག་འཛིན་དང་གཅིག་པ་ཆགས་ཀྱི་མ་རེད་པས་ཟེར་བྱུང་ན་ཆགས་ཀྱི་མ་རེད་ཟེར་བ་རེད། ད་འདི་ལ་འདི་ང་ཚོ་ད་ལྟ་འདི། དེས་ན་ལུས་ངག་གི་སྤྱོད་པ་ལ་དག་འཁྲུལ་རྒྱུར་འཛིན་མེད་ཀྱང་ལྟ་བ་ལ་དག་འཁྲུལ་གྱི་རྒྱུར་འཛིན་པ་ཡོད་པས་ཟེར། ལྟ་བ་དེ་གོ་བ་ངོ་མ་འདྲ་བ་དེ་ལྟ་བ་ཕྱིན་ཅི་ལོག་རེད། དེ་འདྲའི་ལྟ་བ་ཕྱིན་ཅི་ལོག་དེ་དེ་ནི་ག་སོ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་བག་ཆགས་ལ་ཡང་གོ་སྲིད་ཀྱི་རེད། ད་གང་ཚེ་གོང་དུ་ང་ཚོ་ལན་སྤྲད་དུས་གོང་ལ། གཟུགས་མེད་ཁམས་ལ་ཆོས་ཅན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་དེ། ལྟ་བ་ཕྱིན་ཅི་ལོག་ལ་དག་འཁྲུལ་གྱི་རྒྱུར་འཛིན་པ་ཡོད་པའི་ཕྱིར་ཟེར། ད་དེ་ད་ང་ཚོ་རྟགས་ཆོས་དོན་གསུམ་བསྒྲིགས་ན། དེ་ནས་གཟུགས་མེད་ཁམས་ལ་ཆོས་ཅན། དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་དེ། ལྟ་བ་ཕྱིན་ཅི་ལོག་ལ་དག་འཁྲུལ་གྱི་རྒྱུར་འཛིན་པ་ཡོད་པའི་ཕྱིར་ཟེར་བ་རེད། དེ་ནས་དེ་རྟགས་གྲུབ་སྟེ། དེ་ལྟ་བུའི་ལྟ་བ་ཕྱིན་ཅི་ལོག་ཏུ་འཛིན་པ། ལྟ་བ་ཕྱིན་ཅི་ལོག་དག་འཁྲུལ་གྱི་རྒྱུར་འཛིན་པ་ད་ག་རང་ལ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་མིང་བཏགས་ཆོག་པའི་ཕྱིར་ཟེར་བ་རེད། དེ་ཡིན་དུས་ག་ལ་དེ་ནས་བརྒྱ་རྩ་12་ལ་བསྡད་ཀྱི་རེད་ཟེར་བ་རེད། ད་དེ་ལབ་དུས་ཁོ་གིས་ལབ་དུས་དེ་ལྟ་ན། དེ་ལྟ་ན་འོ་ན་གཅིག་པ་རེད། འོ་ན། དེ་ལྟ་ན་འོ་ན་ཟེར་དུས་གཅིག་འོ་ན་འདི་ཟེར་དུས་ལྟ་བ་ཕྱིན་ཅི་ལོག་ལ། དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་མིང་བཏགས་པ་འདི། ལྟ་བ་མཆོག་འཛིན་ཆགས་ཀྱི་མ་རེད་པས་ལབ་བྱུང་ན། དེ་མི་འགྱུར་ཟེར། ལྟ་བ་མཆོག་འཛིན་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གཉིས་པོ་དེ་བསམ་བློ་གཏོང་སྟངས་འདྲ་གི་ཡོད་མ་རེད་ཟེར་བ་རེད། ལྟ་བ་མཆོག་འཛིན་གྱི་བསམ་བློ་གཏོང་སྟངས་ག་འདྲ་རེད་ཟེར་ན། ལྟ་བ་མཆོག་འཛིན་གྱི་རྣམ་པ་ནི་ཟེར། ལྟ་བ་མཆོག་འཛིན་གྱི་བསམ་བློ་གཏོང་སྟངས་འདྲ་པོ་དེ། ལྟ་བ་དེ་མཆོག་ཡིན། ལྟ་བ་དེ་གཙོ་བོ་ཡིན་ལ་སོགས་པར་འཛིན་པ་ཡིན་ལ་ལ་སོགས་པའི་བསམ་བློ་བཏང་གི་ཡོད་རེད་ཟེར་བ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱི་རྣམ་པ་དེ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་བསམ་བློ་གཏོང་སྟངས་འདྲ་པོ་དེ་དག་འཁྲུལ་ལ་སོགས་པར་འཛིན་པ་ཡིན་པས་ཏེ། སྡིག་པ་དག་པའི་རྒྱུ་ཡིན། ཐར་པ་ཐོབ་པའི་རྒྱུ་ཡིན་ལ་སོགས་པའི་བསམ་བློ་བཏང་གི་ཡོད་རེད། བྱས་ཙང་འཛིན་སྟངས་མི་འདྲ། དེ་ནི་ཁོ་གཉིས་བསམ་བློ་གཏོང་སྟངས་འདྲ་གི་མེད་པ་ཡིན་དུས་ཨ་ནི་སྐྱོན་གྱི་མ་རེད་ཟེར་བ་རེད། དེ་རྩོད་པ་གཅིག་བརྒྱབ་པ་རེད། དོགས་པ་གཅིག་བྱས། ཡང་དོགས་པ་གཞན་དག་རེད། འོ་ན་སྡུག་བསྔལ་དང་ཀུན་འབྱུང་ཁམས་གསུམ་དུ་གཏོགས་ཀྱང་། ད་ཡང་འདི་འདྲ་རེད་བ། ང་ཚོ་ཁམས་གསུམ་གྱི་བདེན་པ་བཞི་ལབ་དགོས་རེད་བ། འདོད་ཁམས་ཀྱི་དེ་ནི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ། འགོག་པའི་བདེན་པ་ཟེར་ལབ་དགོས་རེད། གཟུགས་ཁམས་ཀྱི་དེ་ནི་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། གཟུགས་མེད་ཀྱི་ཀུན་འབྱུང་བདེན་པ། ཨ་ནི་སྡུག་བསྔལ་བདེན་པ། འགོག་པའི་བདེན། ལམ་གྱི་བདེན་པ་ཟེར་ལབ་དགོས་རེད། ད་ཁོས་འདིའི་སྟེང་དུ་རྩོད་པ་རྒྱག་དགོས་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ལ་ཁམས་གསུམ་གྱི་ཟག་བཅས་ཡིན་དུས་ཁམས་གསུམ་གྱིས་བསྡུས་ནས་ལབ་ན་འགྲིག་གི་འདུག་སྟེ། ལམ་བདེན་དང་འགོག་བདེན་དེ་ཟག་མེད་ཡིན་དུས་སྐབས་ལ་ཁམས་གསུམ་གྱིས་བསྡུས་ཟེར་སྐད་ཆ་དེ་འགྲིག་གི་མི་འདུག་ཟེར་རྩོད་པ་འདི་རྒྱག་གི་ཡོད་རེད། ད་འདིའི་རྩོད་པ་དེ་ཧ་གོ་ན་ཡག་པོ་ཡོད་རེད། དང་པོ་འདི་རེད་བ། ང་ཚོ་ནམ་རྒྱུན་ལབ་གི་རེད་བ། དེ་ནས་འདོད་ཁམས་ཀྱི་བདེན་པ་བཞི། གཟུགས་ཁམས་ཀྱི་བདེན་པ་བཞི། གཟུགས་མེད་ཀྱི་བདེན་པ་བཞི་ཟེར་གི་རེད། ཨ་ནི་འདོད་ཁམས་ཀྱི་ཀུན་འབྱུང་བདེན་པ། འདོད་ཁམས་ཀྱི་ སྡུག་བསྔལ་བདེན་པ། འདོད་ཁམས་ཀྱི་འགོག་པའི་བདེན་པ། འདོད་ཁམས་ཀྱི་ལམ་གྱི་བདེན་པ། གཟུགས་ཁམས་ཀྱི་སྡུག་བསྔལ་བདེན་པ། གཟུགས་ཁམས་ཀྱི་ཀུན་འབྱུང་བདེན་པ། གཟུགས་ཁམས་ཀྱི་འགོག་པའི་བདེན་པ། གཟུགས་ཁམས་ཀྱི་ལམ་གྱི་བདེན་པ། གཟུགས་མེད་ཀྱི་ཀུན་འབྱུང་བདེན་པ། གཟུགས་མེད་ཀྱི་སྡུག་བསྔལ་བདེན་པ། གཟུགས་མེད་ཀྱི་འགོག་པའི་བདེན་པ། གཟུགས་མེད་ཀྱི་ལམ་གྱི་བདེན་པ་ཟེར་ལབ་དགོས་རེད་བ། ད་དེ་འགྲིག་མི་འདུག་ཟེར་དགོས་རེད། ག་རེ་ཟེར་ན། ཀུན་འབྱུང་དང་སྡུག་བསྔལ་གཉིས་ད་ཟག་བཅས་ཡིན་དུས་ག་ལ། ཁམས་གསུམ་གྱིས་བསྡུས་ནས་ལབ་ན་ཡང་འགྲིག་ས་རེད་དེ། འགོག་པ་དང་ལམ་བདེན་གཉིས་པོ་དེ་ཟག་མེད་ཡིན་དུས། ཁམས་གསུམ་གྱིས་མ་བསྡུས་པ་ཡིན་དུས། འདོད་པའི་འགོག་པ་བདེན་ལམ་བདེན། གཟུགས་ཁམས་ཀྱི་འགོག་བདེན་ལམ་བདེན། གཟུགས་མེད་ཀྱི་འགོག་བདེན་ལམ་བདེན་དེ་འགྲིག་མི་འདུག་ཟེར་རྩོད་པ་བརྒྱབ་པ་རེད། ད་འདི་ག་ལ་ཟག་བཅས་ཟག་མེད་ཀྱི། ཟག་བཅས་ཟེར་ན་དེ་ནི་ཉོན་མོངས་འཕེལ་བར་བྱེད་མཁན་གྱི་ཆོས་དེ་ཚོ་ལ་ཟེར་གྱི་རེད། ཟག་མེད་ཟེར་ན་ཉོན་མོངས་རྩ་བ་རང་ནས་འཕེལ་བར་མི་བྱེད་མཁན་གྱི་ཆོས་དེ་ཚོ་ལ་ཟག་མེད་ཟེར་གྱི་རེད། ཟག་མེད་ཀྱི་རིགས་སུ་གཏོགས་པ་ཐམས་ཅད་ཁམས་གསུམ་གྱིས་བསྡུས་ཀྱི་ཡོད་མ་རེད། ཟག་བཅས་ཐམས་ཅད་ཁམས་གསུམ་གྱིས་བསྡུས་ཀྱི་ཡོད་རེད། ཁོས་འདིའི་རྩོད་པ་རྒྱག་པ་རེད། བྱས་ཙང་། འོ་ན། སྡུག་བསྔལ་དང་ཀུན་འབྱུང་ཁམས་གསུམ་དུ་གཏོགས་ཀྱང་འོ་ན། འོ་ན་ཟེར་ན་ཧ་གོ་སོང་ཟེར་གྱི་རེད། འོ་ན་ཟེར་ཧ་གོ་སོང་ཟེར་གྱི་རེད། ཨ་ནི། ག་རེ་ཧ་གོ་རེད། མཐོང་སྤང་བཤད་དུས་ག་ལ་ཁམས་གསུམ་གྱི་མཐོང་སྤང་དེ་ནི། 88ལྟ་བུ། 94ལྟ་བུ། 112ལྟ་བུ་དེ་འདྲས་བཤད་སོང་ཟེར། འདི་བཤད་པའི་སྐབས་སུ་དེ་ནི་ཁམས་གསུམ་གྱི་བདེན་པ་བཞི་ཟེར་སྐད་ཆ་ཞིག་ཐོན་ཡོང་གི་འདུག་ཟེར་བ་རེད། ད་འདི་ལ་ང་དོགས་པ་འདུག་ཟེར་བ་རེད། འོ་ན་ཟེར་དུས་རེད། འོ་ན་ཧ་གོ་སོང་ཟེར་བ་རེད། གོང་དུ་མཐོང་སྤང་བཤད་པའི་སྐབས་སུ་ཁམས་གསུམ་གྱི་མཐོང་སྤང་བཤད་ཀྱི་འདུག་ཟེར། ཁམས་གསུམ་གྱི་མཐོང་སྤང་བཤད་དུས་ཁམས་གསུམ་གྱི་བདེན་པ་བཞི་ཟེར་ཏེ་བཤད་ཡོང་གི་འདུག་ད་འདི་ལ་ང་དོགས་པ་འདུག་ཟེར། དོགས་པ་ཡོང་དགོས་རྒྱུ་མཚན་ག་རེ་རེད་ཟེར་ན། སྡུག་བསྔལ་དང་ཀུན་འབྱུང་གཉིས་པོ་དེ་ཟག་བཅས་རེད་དེ་ཡོད་རེད། བྱས་ཡིན་དུས་ག་ལ་ཁམས་གསུམ་དུ་གཏོགས་ཀྱང་དེ་ཁམས་གསུམ་དུ་བསྡུས་ཆོག་གི་རེད་ཟེར་བ་རེད། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་ཟག་བཅས་ཡིན་དུས་ག་ལ། ཁམས་གསུམ་དུ་གཏོགས་ཀྱང་ཁམས་གསུམ་དུ་བསྡུས་ཆོག་གི་རེད་དེ། འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་པོ་དེ་ཟག་མེད་རེད་དེ་ཡོད་རེད། བྱས་ཙང་ཟག་མེད་ཡིན་ཙང་དེར་མ་གཏོགས་པས་ཟེར་ན་ཁམས་གསུམ་གྱི་ནང་དུ་བསྡུ་ཡས་སྐོར་ཡོད་མ་རེད། ཁམས་གསུམ་གྱི་ནང་དུ་བསྡུ་ཡས་མེད་པ་ཡིན་དུས་ཁམས་གསུམ་སོ་སོའི་འགོག་པ་སྟེ། དེ་ནི་འདོད་ཁམས་ཀྱི་འགོག་པ། གཟུགས་ཁམས་ཀྱི་འགོག་པ། གཟུགས་མེད་ཀྱི་འགོག་པ་དེ་འདྲས་བཤད་ཆོག་གི་མ་རེད་ཟེར་བ་རེད། ད་ག་ནང་བཞིན་ལམ་ཞེས་བྱ་བ་བཞག་པ་མི་འཐད་དོ་སྟེ། དེ་ནི་འདོད་ཁམས་ཀྱི་ལམ་བདེན། གཟུགས་ཁམས་ཀྱི་ལམ་བདེན། གཟུགས་མེད་ཀྱི་ལམ་བདེན་དེ་འདྲས་བཤད་ཆོག་གི་མ་རེད། བཤད་བཅུག་ན་ཟེར་བ་རེད། དེ་ནི་དེའི་ལན་ལ་སྐྱོན་གྱི་མ་རེད་ཟེར་བ་རེད། བསྡུ་བ་ལས་ཟེར་ན་འཕགས་པ་ཐོགས་མེད་ཀྱིས་གཏན་ལ་དབབ་པའི་བསྡུ་བའི་ནང་འདི་གསུངས་པ་རེད། ད་བསྡུ་བ་ལས་ཁམས་གསུམ་གྱི་དབང་དུ་བྱས་པ་ཡིན་ནོ་ཟེར་ན། ཁམས་གསུམ་གྱི་དབང་དུ་བྱས་པའི་བདེན་པ་བཞི་གི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་མཐོང་སྤང་དེ་ནི་94དེ་ནི་བཤད་པ་ཡིན་ནོ། ཞེས་གསུངས་པའི་སྐབས་སུ་ཁྱེད་རང་ལབ་པ་ནང་བཞིན་དེ་ནི། འདོད་ཁམས་ཀྱི་འགོག་བདེན་ལམ་བདེན། གཟུགས་ཁམས་ཀྱི་འགོག་བདེན་ལམ་བདེན། གཟུགས་མེད་ཀྱི་འགོག་བདེན་ལམ་བདེན་ཁྱེད་རང་བཤད་པ་ན་ཡོད་ཐག་ཆོད་ཡོད་རེད་ཟེར་བ་རེད། བྱས་ཙང་ཁམས་གསུམ་གྱི་དབང་དུ་བྱས་པ་ཟེར་ན། ཁམས་གསུམ་གྱི་གོང་མཐོང་སྤང་94ཟེར་རྒྱུ་སྐད་ཆ་དེ་ཁམས་གསུམ་གྱི་དབང་དུ་བྱས་པའི་བདེན་པ་བཞིའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་མཁན་གྱི་ཉོན་མོངས་ཨ་ནི་94ཡོད། ཅེས། དེ་ནི་ཅེས་ཡོད་པ་ཡིན་ནོ་ཞེས་བཤད་དོ་ཞེས་དེ་ནི་བསྡུ་བའི་ནང་ལ་གསུངས་ཤར། གསུངས་པའི་སྐབས་སུ་ཁྱེད་རང་ལབ་པ་ནང་བཞིན་དེ་ནི་ཁམས་གསུམ་གྱིས་བསྡུས་པའི་འགོག་བདེན་ལམ་བདེན། ཁམས་གསུམ་གྱིས་བསྡུས་པའི་འགོག་བདེན་ག་སོར། དཔེར་ན་གཟུགས་ཁམས་ཀྱིས་བསྡུས་པའི་འགོག་བདེན་ལམ་བདེན། གཟུགས་མེད་ཀྱིས་བསྡུས་པའི་འགོག་བདེན་ལམ་བདེན། འདོད་ཁམས་ཀྱིས་བསྡུས་པའི་འགོག་བདེན་ལམ་བདེན་འདྲ་བོ་ཁྱེད་རང་བཤད་པ་ན་ཡོད་ཐག་ཆོད་ཡོད་རེད། ཡོད་ཐག་ཆོད་ཡོད་རེད། དེ་བདེན་པ་རེད་ཟེར་བ་རེད། ཡིན་ན་ཡང་མིང་བཏགས་མི་ཆོག་པ་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཁོའི་རྩོད་པ་དེ་ག་རེ། ཁོའི་རྩོད་པ་དེ་འདི་རྒྱག་གི་འདུག་བ། དེ་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ཟག་བཅས་ཡིན་དུས་ག་ལ། འདོད་ཁམས་ཀྱི་ཀུན་འབྱུང་བདེན་པ་འགོག་པའི་བདེན་པ། མ་ད་འདི་རེད། སྡུག་བསྔལ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་ཟག་བཅས་ཡིན་དུས་སྐབས་ལ། དེ་ནི་འདོད་ཁམས་ཀྱི་ཀུན་འབྱུང་བདེན་པ། འདོད་ཁམས་ཀྱི་སྡུག་བསྔལ་བདེན་པ། གཟུགས་ཁམས་ཀྱི་ཀུན་འབྱུང་བདེན་པ། གཟུགས་ཁམས་ཀྱི་སྡུག་བསྔལ་བདེན་པ། གཟུགས་མེད་ཀྱི་ཀུན་འབྱུང་བདེན་པ། གཟུགས་མེད་ཀྱི་སྡུག་བསྔལ་བདེན་པ་ལབ་ན་འགྲིག་གི་འདུག་ཟེར་བ་རེད། ཡིན་ན་ཡང་འགོག་བདེན་དང་ལམ་བདེན་ཟེར་དེ་ཟག་མེད་རེད་དེ། ཟག་མེད་ཡིན་དུས་སྐབས་ལ་འདོད་ཁམས་ཀྱི་འགོག་བདེན་ལམ་བདེན། གཟུགས་ཁམས་ཀྱི་འགོག་བདེན་ལམ་བདེན། གཟུགས་མེད་ཀྱི་འགོག་བདེན་ལམ་བདེན་རྩ་ནས་བཤད་ན་འགྲིག་གི་མི་འདུག་ལབ་པ་རེད། ད་འདི་ཕར་ལན་སྤྲད་དུས་སྒང་ལ་ཏན་ཏན་རང་རེད་ཟེར། ཁམས་གསུམ་གྱིས་བསྡུས་པའི་བདེན་པ་བཞི་བཤད་ཐག་ཆོད་བཤད་ཡོད་རེད་ཟེར། ཁམས་གསུམ་གྱི་དབང་དུ་བྱས་པ། ཁམས་གསུམ་གྱི་དབང་དུ་བྱས་པ་ཡིན་ནོ་ཟེར་དུས། ཨེ་ནི་ཁམས་གསུམ་གྱི་དབང་དུ་བྱས་པ་ཡིན་ནོ་ཟེར་དུས། གོང་དུ་བཤད་པའི་མཐོང་སྤང་94་པ་དེ་ཁམས་གསུམ་གྱི་དབང་དུ་བྱས་པའི་བདེན་པ་བཞི་གི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་ཉོན་མོངས་ཨེ་ནི་94་འི་དབང་དུ་བྱས་ནས་བཤད་པ་ཡིན་ནོ་ཞེས་འདུལ་བའི་ནང་དུ་བཤད་ཡོད་རེད། དེ་དུས་སྐབས་ལ་ཨེ་ནི་ཁྱེད་རང་ལབ་པ་ནང་བཞིན་འདོད་པའི་འགོག་བདེན་ལམ་བདེན། གཟུགས་ཁམས་ཀྱི་འགོག་བདེན་ལམ་བདེན། གཟུགས་མེད་ཀྱི་འགོག་བདེན་ལམ་བདེན་དེ་འདྲའི་བཤད་ཐག་ཆོད་བཤད་ཡོད་རེད། བཤད་ཡོད་ན་མིང་དེ་དང་དེ་བཏགས་མ་ཆོག་པ་གང་ཡང་ཡོད་མ་རེད། མིང་དེ་འདྲ་བཏགས་ཀྱི་རེད། ག་འདྲ་ཞིག་བཏགས་པ་རེད། བཏགས་སྟངས་སྐོར་བཤད་པ་རེད། ག་རེ་བྱས་བཏགས་པ་རེད་ཟེར་དུས། སྤང་བྱ་སྡུག་བསྔལ་དང་ཀུན་འབྱུང་འདོད་ཁམས་ཡིན་པས་ཟེར་གྱི་རེད། དཔེར་ན་སྤང་བྱ་སྡུག་བསྔལ་དང་སྤང་བྱ་ཀུན་འབྱུང་གཉིས་པོ་དེ་ཁམས་གསུམ་གྱི་ནང་ནས་འདོད་ཁམས་ཀྱི་ཁོངས་གཏོགས་རེད་དེ། འདོད་ཁམས་ཀྱི་ཁོངས་གཏོགས་རེད། དེ་འདྲའི་འདོད་ཁམས་ཀྱི་ཁོངས་གཏོགས་ཡིན་མཁན་གྱི་སྡུག་བསྔལ་རྒྱུ་དང་བཅས་པ་འགག་པ་སྟེ། སྡུག་བསྔལ་དང་ཀུན་འབྱུང་གཉིས་སྤངས་ཚར་བ་ལ་མིང་འདོད་ཁམས་ཀྱི་ཨ་ནི་འགོག་པའི་བདེན་པ་ཟེར་མིང་བཏགས་བཞག་པ་རེད་ཟེར། ག་རེ་ཟེར་ན། སྐྱོན་དེ་འདོད་ཁམས་ཀྱི་སྐྱོན་རེད་བ། ཀུན་འབྱུང་དང་སྡུག་བསྔལ་གཉིས་པོ་དེ་འདོད་ཁམས་ཀྱི་སྐྱོན་རེད། འདོད་ཁམས་ཀྱི་སྐྱོན་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་སྤངས་པ་ལ་སྤངས་པའི་སྤངས་པ་དེ་ལ་དེ་ནི་འདོད་ཁམས་ཀྱི་འགོག་པ་ཟེར་མིང་བཏགས་བཞག་པ་རེད་ཟེར་བ་རེད། དེ་སྐྱོན་གྱི་མ་རེད་ཟེར་བ་རེད། སྤང་བྱ་སྡུག་བསྔལ་དང་ཀུན་འབྱུང་བདེན་པ། དེ་ནི་སྤང་བྱ་སྡུག་བསྔལ་དང་ཀུན་འབྱུང་བདེན་པ་འདོད་ཁམས་ཀྱི་ཡིན་པས་ཟེར་དུས་འདི་དོན་དག་རེད། སྤང་བྱ་སྡུག་བསྔལ་དང་ཀུན་འབྱུང་བདེན་པ་འདོད་ཁམས་ཡིན་པས་ཏེ། དེ་ནི་སྐྱོན་སྡུག་བསྔལ་བདེན་པ་དང་སྐྱོན་ཀུན་འབྱུང་བདེན་པ་གཉིས་པོ་དེ་འདོད་ཁམས་ཀྱི་སྐྱོན་རེད། བྱས་འདོད་ཁམས་སྐྱོན་རེད། བྱས་ཙང་སྡུག་བསྔལ་རྒྱུ་དང་བཅས་པ་འགག་ཚར་བ་སྟེ། འདོད་ཁམས་ཀྱི་སྐྱོན་ཀུན་འབྱུང་དང་དེ་སྡུག་བསྔལ་ཆ་ཚང་སྤངས་ཚར་བའི་སྤངས་པ་དེ་ལ་མིང་འདོད་ཁམས་ཀྱི་འགོག་པ། འདོད་ཁམས་ཀྱི་འགོག་བདེན་ཟེར་མིང་བཏགས་ཆོག་གི་རེད་ཟེར། གཞན་སུས་མིང་བཏགས་དགོས་རེད། དཔེར་ན་བཀྲ་ཤིས་ཀྱིས་ད་ལྟ་དེ་ཉོན་མོངས་སྤངས་པའི་སྤངས་པ་དེ་ལ་བཀྲ་ཤིས་ཀྱི་སྤངས་པ་ལབ་དགོས་ཀྱི་ཡོད་རེད། བཀྲ་ཤིས་ཀྱི་འགོག་བདེན་ལ། འགོག་བདེན་ཟེར་ན་སྤང་བྱ་ལས་གྲོལ། སྤང་བྱ་ལས་གྲོལ་བའི་ཆ་དེ་ལ་འགོག་བདེན་ཟེར་མིན། སྤང་བྱ་སྤངས་པའི་ཆ་དེ་ལ་འགོག་བདེན་ཟེར་ལབ་ཀྱི་ཡོད་རེད། ཨ་ནི་ད་སུ་ཡིན་ན་ཅ་ལག་བདག་པོ་དེ་རེད་བ། སུ་ཡིན་ན་རེད། སྐྱོན་དེ་ནི་བཀྲ་ཤིས་ཀྱི་སྐྱོན་རེད་དགོས་རེད། ཨ་ནི་སྐྱོན་མེད་ན་བཀྲ་ཤིས་སྐྱོན་མེད་པ་རེད་ལབ་དགོས་རེད། མིང་དེ་འདྲ་བཏགས་ཀྱི་འདུག་ང་ཚོ་ནམ་རྒྱུན། སྐྱོན་ཡོད་ན། འདི་སུའི་སྐྱོན་རེད་ཟེར། བཀྲ་ཤིས་ཀྱི་སྐྱོན་རེད་ཟེར་བ་རེད། གལ་སྲིད་སྐྱོན་མེད་ན་བཀྲ་ཤིས་ལ་སྐྱོན་ཡོད་མ་རེད་ཟེར་བ་རེད། དེ་འདྲས་ལ་དཔེ་དེ་ནང་བཞིན་རེད། འདི་སྤང་བྱ་དེ་འདོད་ཁམས་ཀྱི་སྤང་བྱ་ཡིན་དུས། དེ་འདྲའི་འདོད་ཁམས་ཀྱི་སྤང་བྱ་དེ་སྤངས་ཚར་བ་ལ་ཨ་ནི་འདོད་ཁམས་ཀྱི་སྤངས་པ་ལབ་དགོས་རེད། འདོད་ཁམས་ཀྱི་འགོག་བདེན་ལབ་ཆོག་གི་རེད་ཟེར་བ་རེད། བྱས་ཙང་སྤང་བྱ་སྡུག་བསྔལ་དེའང་འདོད་ཁམས་ཀྱི་ཡིན་པ། སྤང་བྱ་ཀུན་འབྱུང་དེའང་འདོད་ཁམས་ཀྱི་ཡིན་དུས་སྐབས་ལ། སྡུག་བསྔལ་རྒྱུ་དང་བཅས་པ་འགག་ཚར་བ་སྟེ། འདོད་ཁམས་ཀྱི་སྤང་བྱ་སྡུག་བསྔལ་བདེན་པ་དང་རྒྱུ་ཀུན་འབྱུང་དང་བཅས་པ་ཆ་ཚང་སྤངས་ཚར་བའི་སྤངས་པ་དེ་ལ་མིང་འདོད་ཁམས་ཀྱི་འགོག་པ་ཟེར་མིང་བཏགས་ཆོག་གི་རེད་ཟེར་གྱི་རེད། ཡིན་གཅིག་མིན་གཅིག་འདོད་པའི་འགོག་བདེན་ཡོད་ན་ཁམས་གསུམ་དུ་འདུས་པའི་ཁྱབ་པ་གང་ཡང་ཡོད་མ་རེད་ཟེར་གྱི་རེད། དེ་མངོན་སུམ་དུ་བྱེད་པའི་ཐབས་ལ་སྟེ། དེ་ལྟ་བུའི་འདོད་པའི་འགོག་པ་དེ་ཐོབ་པར་བྱེད་མཁན་སུ་རེད་ཟེར་ན། དེ་ནི་ལམ་གྱི་བདེན་པ་རེད། དེ་འདྲའི་ལམ་གྱི་བདེན་པ་དེ་ལ་འདོད་ཁམས་ཀྱི་ལམ་དུ་བཏགས་པའོ་ཟེར། འདོད་ཁམས་ཀྱི་ལམ་བདེན་ཟེར་མིང་བཏགས་པ་རེད་ཟེར་བ་རེད། ག་རེ་ཟེར་ན། འདོད་ཁམས་ཀྱི་སྤངས་པ་དེ་ཐོབ་པར་བྱེད་མཁན་གྱི་ལམ་བདེན་དེ་ལ་འདོད་ཁམས་ཀྱི་ལམ་བདེན་ཟེར་མིང་བཏགས་པ་ཙམ་རེད། དེ་འདྲའི་བཏགས་ཆོག་གི་རེད་ཟེར་བ་རེད། ཁམས་གོང་མ་གཉིས་ཀྱི་འགོག་པ་དང་ལམ་ཡང་དེ་བཞིན་ནོ་ཟེར་དུས། གཅིག་པ་གཅིག་རྐྱང་། ཁམས་གོང་མ་གཉིས་འགོག་པ་དང་ལམ་ཡང་དེ་བཞིན་ནོ་སྟེ། དེ་ནི་ད་དེ་རེད་བ། ག་སུ་རེད། གཟུགས་ཁམས་ཀྱི་སྐྱོན་དེ་ག་རེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་རེད། འདི་སྤངས་པའི་སྤངས་པ་དེ་ལ་དེ་ནི་གཟུགས་ཁམས་ཀྱི་འགོག་བདེན་ལབ་དགོས་རེད། དེ་ལྟ་བུའི་གཟུགས་ཁམས་ཀྱི་འགོག་བདེན་དེ་ཐོབ་པར་བྱེད་མཁན་དེ་ལམ་གྱི་བདེན་པ་རེད། དེ་འདྲའི་ལམ་གྱི་བདེན་པ་དེ་ལ་མིང་གཟུགས་ཁམས་ཀྱི་ལམ་བདེན་ཟེར་མིང་བཏགས་དགོས་རེད། གཟུགས་མེད་ཀྱི་སྤང་བྱ་ཀུན་འབྱུང་དང་སྡུག་བསྔལ་གཉིས་པོ་དེ་སྤངས་པ་ལ་དེ་ནི་གཟུགས་མེད་ཀྱི་འགོག་བདེན་ལབ་དགོས་རེད། དེ་འདྲའི་གཟུགས་མེད་ཀྱི་འགོག་བདེན་དེ་ཐོབ་པར་བྱེད་པ་ལ་དེ་ནི་ལམ་གཅིག་དགོས་ཀྱི་རེད། དེ་འདྲའི་ལམ་དེ་ལ་གཟུགས་མེད་ཀྱི་ལམ་བདེན་མིང་བཏགས་པ་རེད་ཟེར་བ་རེད། ཡ་ཡ། ད་དེ་ཏོག་ཙམ་རྙོག་པོ་འདུག་བཞག་ཏེ་འགྲོ་དགོས་འདུག་ད་བཞག་ཤེས་ན་འགྲིག་རེད། ཡ་ཡ། ད་གང་ལྟར་འདི་ག་འདི་དེ་རེད། ང་ཚོ་འདི་ག་ལ་ཏོག་ཙམ་ཉབ་ཡུམ་ཆགས་འགྲོ་དེ། དེ་དཀའ་ལས་ཁག་པོ་གང་ཡང་མ་རེད། ད་འདི་ཁོ་གི་རྩོད་པ་དང་པོ་དེ་འདི་རེད། རྩོད་པ་དང་པོ་དེ། དེ་ནས་གཟུགས་མེད་ཁམས་ལ་དེ་ནས་ལུས་ངག་མེད་པ་ཡིན་དུས། དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་ལབ་ན་འགྲིག་གི་མི་འདུག་ཟེར་བ་སྐབས་དེ་རེད། རྒྱུ་མཚན་དེ་རེད། གཟུགས་མེད་ཁམས་ལ་དེ་ནས་ལུས་ངག་ཁོ་རང་མེད་པ་ཡིན་དུས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཡོད་ལབ་ན་འགྲིག་གི་མི་འདུག་དེ་ནས་ད་གལ་སྲིད་གཟུགས་མེད་ཁམས་ལ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་མེད་ན་ཨ་ནི་མཐོང་སྤང་112་ཆགས་ཀྱི་མི་འདུག 108་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནི་ཕར་ལན་འགྲོ་དུས་སྐྱོན་གྱི་མ་རེད་ཟེར་བ་རེད། ཁྱེད་རང་ལབ་པ་ནང་བཞིན་གཟུགས་མེད་ཁམས་ལ་ལུས་ངག་ལ་དངོས་སུ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པ་དེ་འདྲའི་གང་ཡོད་མ་རེད་དེ། ལྟ་བ་ཕྱིན་ཅི་ལོག་ཏུ་ལྟ་བ་ཕྱིན་ཅི་ལོག་ཅིག་ཡོད་རེད། གཟུགས་མེད་ཁམས་ལ། དེ་འདྲའི་ལྟ་བ་ཕྱིན་ཅི་ལོག་དེ་སྡིག་པ་དག་གྲོལ་གྱི་རྒྱུ་ཡིན་བསམ་མཁན་ཅིག་ཡོད་རེད། དེ་འདྲའི་སྡིག་པ་དག་གྲོལ་གྱི་རྒྱུ་ཡིན་བསམ་པ་ད་ག་རང་ལ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་མིང་བཏགས་པ་རེད་ཟེར་ལབ་པ་རེད། དེ་ནས་112་རང་བསྡད་པ་རེད། ད་ཡང་ཁོས་རྩོད་ཀྱི་འོ་ན་ལྟ་བ་ཕྱིན་ཅི་ལོག་དེ་ལ་སྡིག་པ་དག་གྲོལ་གྱི་རྒྱུར་འཛིན་པ་ལ་ཨ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་མིང་བཏགས་པ་ཡིན་ན། ད་དེ་དེ་ནས་ལྟ་བ་མཆོག་འཛིན་ཆགས་ཀྱི་མ་རེད་པས་ཟེར་ན་ཆགས་ཀྱི་མ་རེད་ཟེར། དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་དང་ལྟ་བ་མཆོག་འཛིན་གཉིས་པོ་དེ་བསམ་བློ་གཏོང་སྟངས་ཁག་ཁག་རེད་ཟེར་བ་རེད། དེ་ནས་ག་རེ་ཟེར་ན་ལྟ་བ་མཆོག་འཛིན་གྱིས་ལྟ་བ་དེ་མཆོག་ཡིན། ལྟ་བ་དེ་གཙོ་བོ་ཡིན་ཟེར་ནས་བསམ་བློ་བཏང་གི་ཡོད་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གྱིས་སྡིག་པ་དག་པའི་རྒྱུ་ཡིན། ཐར་པ་ཐོབ་པའི་རྒྱུ་ཡིན་ཟེར་ནས་བསམ་བློ་བཏང་གི་ཡོད་རེད། བསམ་བློ་གཏོང་སྟངས་ཁོ་རང་མ་འདྲ་བ་ཡིན་དུས་གཅིག་པ་ཆགས་ཀྱི་མ་རེད་ཟེར་གི་རེད། ཨ་ནི་རྩོད་པ་གཉིས་པ་དེ་འདི་རེད། དེ་ནས་འདོད་ཁམས་ཀྱི་བདེན་པ་བཞི་ཟེར་ན་རྩ་ནས་འགྲིག་མི་འདུག་ཟེར་བ་རེད། སྡུག་བསྔལ་དང་ཀུན་འབྱུང་གཉིས་དེ་ཟག་བཅས་ཡིན་དུས་འདོད་ཁམས་ཀྱི་བདེན་པ། སྡུག་བསྔལ་བདེན་པ། འདོད་ཁམས་ཀྱི་ཀུན་འབྱུང་བདེན་པ་ལབ་ན་འགྲིག་གི་འདུག་མ་གཏོགས། འགོག་བདེན་དང་ལམ་བདེན་ཟེར་གི་དེ་ཟག་མེད་ཡིན་དུས། དེ་ནི་འདོད་ཁམས་ཀྱི་ཁོངས་གཏོགས་ཁོ་རང་རྩ་ནས་མ་རེད། འདོད་ཁམས་ཀྱི་ཁོངས་གཏོགས་ཁོ་རང་རྩ་ནས་མ་ཡིན་བཞིན་དུ་ཨ་ནི་འདོད་ཁམས་ཀྱི་འགོག་བདེན། འདོད་ཁམས་ཀྱི་ལམ་བདེན་བཏགས་ན་འགྲིག་གི་མི་འདུག་ཟེར་གི་རེད། ཨ་ནི་གཟུགས་ཁམས་ཀྱི་སྡུག་བསྔལ་དང་གཟུགས་ཁམས་ཀྱི་ཀུན་འབྱུང་དེ་ཚོ་གཟུགས་ཁམས་ཀྱི་སྐྱོན་ཡོད་དུས་ག་ལ་ཨ་ནི་གཟུགས་ཁམས་ཀྱི་སྡུག་བདེན། གཟུགས་ཁམས་ཀྱི་ཀུན་འབྱུང་ཟེར་མིང་བཏགས་ན་འགྲིག་འདུག་སྟེ། འགོག་བདེན་གཉིས་པོ་དེ་གཟུགས་ཁམས་ཀྱི་ཁོངས་གཏོགས་ཁོ་རང་མེད་དུས་གཟུགས་ཁམས་ཀྱི་འགོག་བདེན། གཟུགས་ཁམས་ཀྱི་ལམ་བདེན་མིང་བཏགས་ན་འགྲིག་གི་མི་འདུག་ཟེར་བ་རེད། ཨ་ནི་གཟུགས་མེད་ཀྱི་སྡུག་བསྔལ་དང་ཀུན་འབྱུང་གཉིས་པོ་དེ་ཟག་བཅས་ཡིན་དུས་ཁོ་རང་ཚོ་སྐྱོན་རེད་དེ། འགོག་བདེན་གཉིས་པོ་དེ་གཟུགས་མེད་ཁམས་ཀྱི་ཁོངས་གཏོགས་ཁོ་རང་མེད་དུས་ཁོ་ཚོའི་འགོག་བདེན་དང་ལམ་བདེན་བཏགས་ན་འགྲིག་གི་མི་འདུག་ཟེར་ནས་ཨ་ནི་རྩོད་པ་བརྒྱབ་པ་རེད། ཕར་ལན་སྤྲོད་དུས་སྐྱོན་གྱི་མ་རེད་ཟེར་བ་རེད། དེ་ནས་འདོད་ཁམས་ཀྱི་སྤང་བྱ་སྤངས་པ་ལ་མིང་འགོག་བདེན་ཟེར་ལབ་དགོས་ཡོད་རེད། དེ་ལྟའི་སྤང་བྱ་དེ་དེ་འདྲའི་འགོག་བདེན་དེ་སུའི་འགོག་བདེན་རེད་ཟེར་ན་འདོད་ཁམས་ཀྱི་འགོག་བདེན་རེད་དེ་ཡོད་རེད། འདོད་ཁམས་ཀྱི་འགོག་བདེན་རེད་དེ་ཡོད་རེད། དེ་འདྲའི་མིང་བཏགས་ཆོག་གི་རེད་ཟེར་བ་རེད། དེ་མིང་བཏགས་པ་ཙམ་གྱིས་ཨ་ནི་ཁམས་གསུམ་གྱི་ཁོངས་གཏོགས་ཡིན་དགོས་མ་རེད་ཟེར་བ་རེད། གཟུགས་ཁམས་ཀྱི་སྤང་བྱ་སྤངས་པ་ལ་དེ་ནི་མིང་དེ་ནི་གཟུགས་ཁམས་ཀྱི་སྤང་བྱ་ཆ་ཚང་སྤངས་ཚར་བ་ལ་མིང་གཟུགས་ཁམས་ཀྱི་འགོག་བདེན་ལབ་ཀྱི་ཡོད་རེད། དེ་འགོག་བདེན་ལབ་དུས་གང་ལ་དེ་ནི་འགོག་བདེན་དེ་གཟུགས་ཁམས་ཀྱི་ཁོངས་གཏོགས་ཡིན་ལབ་ཀྱི་ཡོད་མ་རེད་ཟེར། གཟུགས་མེད་ཀྱི་སྤང་བྱ་སྤངས་པ་ལ་མིང་འགོག་བདེན་ལབ་དགོས་རེད། གཟུགས་མེད་ཀྱི་འགོག་བདེན་ལབ་དགོས་རེད། དེ་དུས་གང་ལ་དེའི་ཁོངས་གཏོགས་ཡིན་ལབ་ཀྱི་ཡོད་མ་རེད་ཟེར། ད་འདོད་ཁམས་ཀྱི་འགོག་བདེན་དེ་ཐོབ་པར་བྱེད་མཁན་ལམ་བདེན་དེ་ལ་དེ་ནི་མིང་འདོད་པའི་ལམ་བདེན། གཟུགས་ཁམས་ཀྱི་འགོག་བདེན་ཐོབ་པར་བྱེད་པ་ལ་ཐོབ་པར་བྱེད་མཁན་གྱི་ལམ་བདེན་དེ་ལ་གཟུགས་ཁམས་ཀྱི་ལམ་བདེན། གཟུགས་མེད་ཀྱི་འགོག་བདེན་ཐོབ་པར་བྱེད་པ་ལ་གཟུགས་མེད་ཀྱི་ལམ་བདེན་མིང་བཏགས་པ་རེད། དེ་འདྲ་བཏགས་པ་ཡིན་དུས་སྐབས་ལ་གཟུགས་ཁམས་ཀྱི་འགོག་བདེན་དང་ལམ་བདེན་དེ་ཚོ་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁོངས་གཏོགས་ཡིན་པའི་སྐད་ཆ་གང་ཡང་མ་རེད། མིང་དེ་འདྲ་བཏགས་ཆོག་གི་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ།